ད་དེ་ལ་ཡང་། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་དང་། དེ་ནས་དམིགས་བསལ་དུ་བཙུན་དགོན་ཁག་གི་བཙུན་མ་རྣམ་པ། དེ་བཞིན་དུ་དེ་ནས་ཀྱི་བླ་མ་དགེ་བའི་བཤེས་གཉེན་དང་སྤྲུལ་པའི་སྐུ་རྣམ་པ་ལྷན་རྒྱས། དེ་བཞིན་དུ་འཛམ་གླིང་ཤར་ནུབ་ཏུ་བཞུགས་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས། ད་ནང་བཞིན་གྱི་སྤུན་ཟླ་ལྷན་རྒྱས་ཚང་མ་ལོ་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་དེ་འཕགས་མ་བདེ་བྱེད་མའི་གི་དཔྱིད་ཆོས་ཉི་མ་10་པ་ཆགས་བསྡད་ཡོད་རེད། ད་ད་རེས་བདེ་བྱེད་མའི་གི་ད་དཔྱིད་ཆོས་ཟེར་ན་ཡང་འདྲ་འདུག་ད་གསུང་ཆོས་རེད་པ་དེ། ད་བ་ཅེ་ཆོས་མཚམས་རེད་པ་དེ། ད་ལྟ་ལེགས་བྱས་21་དེ་བར་དུ་ལ་ཡ་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ད་ལེགས་བྱས་21་བར་དུ་ལ་ཡ་ད་ཤོ་ལོ་ཀ་ད་དུང་གསུམ་མ་གཏོགས་མི་འདུག་བྱས་ཙང་ད་གསུང་ཆོས་དེ་གྲུབ་འགྲོ་འདྲ་པོ་ཅིག་དེ་འདྲ་པོ་ཅིག་ཡོང་གི་འདུག་བ། དེ་ནས་ད་21་པའི་རྗེས་ཀྱི་ད་22་པ་ནས་བཟུང་སྟེ་ཨ་ནི་ད་ལྷག་མ་དེ་དེ་ཚང་མ་ལོ་ཨ་ནི་སང་གནངས་ཞུ་ཆོག་པ་རེད་ཞུ་ཡ་འདུག་ཟེར་ཡིན། ཨ་ནི་ཕལ་ཆེར་སང་གནངས་མི་བསྐྱོད་རྡོ་རྗེ་གི་རྣམ་ཐར་དེ་གྲུབ་འགྲོ་ས་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ད་ག་རེ་བཤད་དགོས་འདུག་བ་རེད་པ། ཨ་ནི་སང་གནངས་གནངས་ཕོད་ད་ག་རེ་བཤད་དགོས་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡ་བཀའ་འདྲི་ཞུས། ཨ་ནི་དགོངས་འཆར་ག་རེ་ཡོད་པ་དེ་ཚོ་ཚུར་ཕྱོགས་བསྡོམས་རེ་ཞུས་བྱས། ཨ་ནི་མུ་མཐུད་ནས་ག་རེ་ཞུ་དགོས་ས་རེད། ང་རང་ཅིག་ལྟ་ཡིན། ད་དེ་རིང་འདིར་རྣམ་པ་ལྷན་རྒྱས་ཚོ་ཞུ་ཡ་དེ། རྗེ་བཙུན་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མའི་ནང་ལོགས་ནས་ལེགས་བྱས་18་པ་དེ་ཆགས་བསྡད་ཡོད་རེད། དེ་ཡང་། དེ་ནས་མི་བསྐྱོད་རྡོ་རྗེ་གི་དངོས་སློབ་དགེ་སློང་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པ། གི་ཨ་ནི་ལེགས་བྱས་མའི་དོན་འགྲེལ་དེར་བྱས་པ་ཡིན་ན། ས་བཅད་ག་བ་ག་ཡོད་རེད་ཟེར་ལབ་ན། ད་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཚུལ་དེར་ཡ། ཨ་ནི་མཉམ་བཞག་དང་རྗེས་ཐོབ་གཉིས་ཡོད་པ་བྱས། དེ་ནས་རྗེས་ཐོབ་དེ་ལ་ཡ་ཨ་ནི་དོན་ཚན་མི་འདྲ་བ་10་ཡོད་པ་ཡིན་པ་རེད། 10་ཡོད་པའི་ནང་ལོགས་ནས་ད་དང་པོ་བྱས། གཉིས་པ་བྱས། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བྱས་བྱས་དེ་ག་ཚང་མ་ལ་ཞུས་ཟིན་པ་རེད། ད་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་བརྒྱད་པ། འབྱོར་རྒུད་ལམ་ཁྱེར་རེད་ཟེར་ཡ་དེ་ཡིན་པ་རེད། ད་དེ་ལ་ཐུག་བསྡད་ཡོད་རེད་ད། ད་འབྱོར་རྒུད་ལམ་ཁྱེར་གྱི་ཨ་ནི། ད་ཚིགས་བཅད་ཟེར་ན་ཡང་འདྲ་འདུག་ཡང་ན་ལེགས་བྱས་18་པའི་གི་ཚིགས་བཅད་དེ་ག་རེ་ཞུས་ཡིན་ན། དམུ་རྒོད་སེམས་ཅན་རིགས་ནི་མཐའ་ཡས་ཕྱིར། དར་ན་དར་བའི་ཐར་ཐབས་མི་ཤེས་རྨོངས། རྒུད་ན་རྒུད་པའི་ཐར་ཐབས་མི་ཤེས་རྨོངས། རྨོངས་པའི་ལས་ཚུལ་དྲན་ཚེ་བཟོད་གླགས་མེད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་དེ་ལ་ཡང་། ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་སྐབས་ལྟ་བུ་ལ་ཆ་མཚོན་པ་ཡིན་ན། སྐབས་དེ་དུས་ཀྱི་ད་མི་མང་ཆེ་དེ་ལ་ཡང་དམིགས་བསལ་གྱི་སློབ་སྦྱོང་ནི་ཞེ་དྲག་མེད་པ་བྱས། ཨ་ནི་བསམ་བློ་ཡང་ཞེ་དྲག་གཏོང་མི་ཤེས་མཁན། ཨ་ནི་སེམས་རྒྱུད་མ་དུལ་བ། གཤིས་ཀ་དེ་ཚོ་ཞེ་དྲག་ཅིག་སྡུག་ཅག་ཟེར་ན་འདྲ་འདུག་གཤིས་ཀ་རྩུབ་པོ་སྡུག་ཅག་གཤིས་ཀ་སྡུག་པོ་རུ་དེ་འདྲ་ཡིན་བསྡད་མཁན། ཨ་ནི་དེ་ལ་ཡང་ཅིག་བཟོ་བཅོས་རུ་ཞེ་དྲག་རྒྱག་ཡ་མེད་བསྡད་མཁན། དེ་འདྲ་རྐྱང་རྐྱང་རུ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཀྱང་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཡིན་ཟེར་མཁན་གྱི་ད་ཅིག་བསྟན་འཛིན་གྱི་སྐྱེས་བུ་རེད་ཟེར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་། བསྟན་འཛིན་གྱི་སྐྱེས་བུ་ཡིན་ཟེར་མཁན་དང་ཡང་ཅིག་མི་ ཚང་མས་ཀྱི་རེ་བ་ཡོད་ཟེར་ས། དེ་ཚོ་ལ་ཡིན་པ་ཡིན་ན་ཡང་དེ་མིང་ཆེན་པོ་བཏགས་བཞག་རེད་མ་གཏོགས་པའི་དོན་དུ་རང་དང་ཨ་ནི་རང་གི་ཕྱོགས་སུ་གཏོགས་པ་དེ་ཚོ་ལ་ཡང་ཅིག་དར་རྒྱས་རུ་བྱུང་། ཨ་ནི་དེ་ཚོ་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་རུ་བྱུང་བའི་ཁ་ཐུག་ལ་ཡང་། ཨ་ནི་ད་དུང་དེ་ཚོ་ཅིག་ཕུན་སུམ་ཚོགས་སུ་བཏང་ཡག་ཆེད་དུ་ཅིག་འདི་དགོས་དང་འདི་མི་དགོས་ཟེར་ཡ་མེད་པ། ཅིག་གྲྭ་པ་མང་ཉུང་དང་ཅིག་དགོན་པ་ཆེ་ཆུང་གི་ཆེ་ཆུང་ལ་སོགས་པའི་གི་ལས་ཀ་མང་པོ་ཅིག་གི་ཉིན་མཚན་ཁོར་ཡུག་ལ་ཡང་མགོ་འཁོར་བྱས། དེ་འདྲའི་གི་ཅིག་ལས་ཀ་རྐྱང་རྐྱང་གི་དབྱིངས་ནས་ཅིག་དེ་ནས་ཨ་ནི་ཅིག་རྒྱུད་དྲེད་པོ་ཆགས་འགྲོ་ཡ་ཟེར་ན་འདྲ་འདུག་སེམས་རྒྱུད་དེ་མཁྲེགས་པོ་ཆགས་འགྲོ་ཡ་ཅིག་དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་སེམས་དང་ཆོས་འབྲེལ་ཡ་ཟེར་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་འདུག་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་གལ་སྲིད་རང་དང་རང་གི་ཕྱོགས་སུ་གཏོགས་པ་དེ་ཚོ་ལ་ཡ་ཅིག་ཉམས་རྒུད་འདྲ་པོ་བྱུང་། གནས་ཚུལ་སྡུག་ཅག་འདྲ་པོ་བྱུང་བའི་ཁ་ཐུག་ལ་ཡ། ཡང་འདི་འདྲས་ཀྱི་ཅིག་ཉམས་པ་གསོ་བའི་ཆེད་ལ་ཡ་ཅིག་ཐབས་ཤེས་མི་འཚོལ་དགུ་འཚོལ་ཅིག་མི་དྲན་དགུ་དྲན་འདྲ་པོ་རྐྱང་རྐྱང་བྱས་བྱས་དེ་འདྲས་ཀྱི་ཨ་ནི་ཅིག་བྲལ་བའི་གི་དབྱིངས་ལ་མ་གཏོགས་པའི་གི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་ཅིག་ཐབས་ཤེས་བྱེད་མཁན་དང་འབད་རྩོལ་བྱེད་མཁན་ཕལ་ཆེར་མེད་བསྡད་པ་ལྟ་བུ་ཅིག་ཏུ་ཆགས་བསྡད་ཡོད་རེད། ད་ནང་བཞིན་དངོས་གནས་དྲང་གནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཅིག་ཐབས་ཚུལ་མ་ནོར་བ་ཤེས་མཁན་ཡང་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་བོའི་གི་ཅིག་གནས་སྟངས་ཅིག་ཕུན་སུམ་ཚོགས་པོ་དང་ཡང་ཅིག་གནས་སྟངས་སྡུག་ཅག་འདྲ་པོ་དེ་འདྲས་ཞེ་དྲག་མ་བྱུང་། ཡིན་ན་ཡང་ཅིག་ནམ་རྒྱུན་ཏོག་ཙམ་ཅིག་མི་ཚེ་སོས་དལ་འདྲ་པོ་བྱེད་ཅིག་བསྡད་ཡག་གི་དུས་ཚོད་བྱུང་བའི་ཁ་ཐུག་ལ་ཡིན་པ་ཡིན་ན་ཡང་ཅིག་ཟ་རྒྱུ་འཐུང་རྒྱུ་འདྲ་པོ་དང་ཨ་ནི་ད་ག་ནང་བཞིན་གཉིད་ཉལ་ཡག་དང་ད་ག་ནང་བཞིན་ཅིག་སྒྱིད་ལུག་དང་ལེ་ལོའི་གི་དབང་དུ་བཏང་ཡག་འདྲ་པོ་དེ་འདྲས་ཅིག་གི་ངང་ལ་ཡག་པའི་གར་ཤོག་ཅིག་མགོ་འཁོར་འགྲོ་བ་མ་གཏོགས་པའི་གི་ཆོས་བྱེད་ཡག་དྲན་མཁན་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་བོའི་གི་ཅིག་སྙིགས་མའི་གི་སྤྱོད་ཚུལ་ཟེར་ན་འདྲ་འདུག་སྙིགས་མའི་གི་མི་དེ་ཚོའི་གི་ད་ཅིག་འགྲོ་སྟངས་བྱེད་སྟངས་དེ་ལ་ཡང་ཨ་ནི་ཐུགས་ཀྱིས་མ་བཟོད་པ་བྱས་བྱས་དེ་འདྲས་ཀྱི་ད་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་བསྡད་མཁན་དེ་སུ་རེད་ཟེར་ལབ་པ་ཡིན་ན་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལྟ་བུ་དེ་ཆགས་བསྡད་ཡོད་རེད། ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་གིས་ནམ་རྒྱུན་ཅིག་ག་རེ་ཞུ་དགོས་རེད་ད། རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡ་ད་ཅིག་མཇལ་ཁ་ཞུ་མཁན་མང་པོ་ཡོང་གི་ཡོད་རེད་པ། མཇལ་ཁ་ཞུ་མཁན་ད་ཡོང་མཁན་དེ་མཇལ་ཁ་ཞུ་མཁན་མང་པོ་ཅིག་སླེབས་ཡོང་དུས་ཙང་དེ་ཚོ་ལ་ཡ་ནམ་རྒྱུན་ག་དུས་ཡིན་ནའི་ཅིག་བཀའ་འདྲི་གནང་གི་རེད། བཀའ་འདྲི་ག་རེ་གནང་གི་རེད་ལབ་ཡིན་ན་ཁྱེད་རང་རང་ལོ་ག་ཚོད་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་འདས་པའི་གི་ཅིག་ལོ་དང་ཟླ་བ་འདི་འདྲ་ཅིག་ནང་ལ་ཁྱོད་རང་ལས་ཀ་ག་རེ་བྱས་པ་ཡིན་པ་ཟེར་བྱས་ཨ་ནི་བཀའ་འདྲི་ཞིབ་ཕྲ་གནང་གི་རེད། ད་བཀའ་འདྲི་ཞིབ་ཕྲ་གནང་ཡོང་དུས་ཙང་ནས་སྐབས་དེ་དུས་ཙང་ད་མི་དེ་ཚོ་ཡ་སྙན་སེང་ཕུལ་དུས་ཙང་ནས་ཨ་ནི་གལ་སྲིད་ཅིག་མི་མང་པོ་ཅིག་གིས་ཅིག་ཚེ་སྟོང་ཟད་ལ་བཏང་འདུག་བསམ་བསམ་རོགས་པ་དེ་འདྲས་ཀྱི་བཀའ་མོལ་དེ་འདྲས་གསན་པའི་སྐབས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་དཔེ་ཅིག་ཐུགས་ཁྲལ་ཆེན་པོ་འདྲ་པོ་ཅིག་དང་དེའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་རེད། ཐུགས་སྣང་ཆེན་པོ་གནང་བ་ཙམ་དུ་མ་ཟད་པའི་གི་ཐད་ཀར་ག་རེ་ཞུ་ཅིག་བཀའ་མོལ་ཧ་ཅང་གི་ཅིག་གནད་འགག་ཆེན་པོ་ཟེར་ན་འདྲ་འདུག་ཧ་ཅང་བཀའ་མོལ་ཅིག་ག་རེ་ཞུ་གནད་ལ་འཁེལ་བའི་བཀའ་མོལ་ཤུགས་ཆེན་པོ་གནང་གི་རེད། དཔེ་ཆ་བཞག་པ་ཡིན་ན་ག་འདྲས་གསུང་གི་རེད་ལབ་ཡིན་ན། ཨ་ནི་ཁྱོད་རང་གི་ཁ་དང་སྣ་ལ་ཡང་རུལ་དྲི་ཁ་གི་འདུག་གས་ཅེས་བཀའ་འདྲི་གནང་གི་རེད། དེ་དཔེར་ན་ཅ་ལག་རུལ་བ་ཡིན་ན་དྲི་མ་ཅིག་ཁ་ཡོད་རེད་པ། འོ་ད་དེ་འདྲས་ཀྱི་ཁྱོད་རང་གི་ཁའི་ནང་ལོགས་དང་སྣ་ཡི་ནང་ལོགས་ལ་ཡང་དེ་འདྲས་ཀྱི་ཅིག་ཅ་ལག་ཅིག་རུལ་འགྲོ་ཡག་གི་དྲི་མ་དེ་འདྲ་ཁ་གི་འདུག་གས་ཅེས་བྱས་བཀའ་འདྲི་གནང་གི་རེད། ད་དེ་ཚོའི་སློབ་མ་དེ་ཚོས་ཨོ་ང་དེ་རུལ་དྲི་གས་ཁ་གི་མི་འདུག་ཞུ་དུས་ཙང་ནས། ཨ་ནི་མི་བསྐྱོད་རྡོ་རྗེས་ག་རེ་གསུང་གི་རེད་ཟེར་ན། ཨོ་དཔེ་ཡ་མཚན་རེད། ཁྱོད་རང་གི་ནང་ཚང་མ་རུལ་ཚར་འདུག་ག་ད་ཁྱོད་རང་ཁོག་པའི་ནང་ཚང་མ་རུལ་ཚར་འདུག་ག་ཡིན་ནའི་ད་དུང་རུལ་དྲི་མ་ཁ་ཡག་དེ་ཁྱད་མཚར་རེད། བྱས་བྱས་ད་དེ་འདྲས་ཀྱི་དཔེ་ཧ་ཅང་གི་གནད་ལ་འཁེལ་བའི་གི་གསུང་བྱོན་གི་རེད། ག་རེ་ཟེར་ན་ད་དེ་དོན་དག་ག་རེ་ཟེར་ན་ད་ཁྱོད་རང་ཁོག་པ་ཚང་མ་རུལ་ཚར་བ་དེ་གཅིག་པ་རེད་ཤག་དོན་དག་རྡོག་རྡོག་ད་ག་ད་ཁྱོད་རང་མི་ཚེ་སྟོང་ཟད་ཕྱིན་ཚར། སོ་སོའི་གི་ཁོག་པའི་ནང་ལ་སྙིང་ཡོད་པ་དེ་དོན་གོ་བྱུང་མི་འདུག་མགོ་བོ་ལ་ཀླད་པ་ཅིག་ཡོད་པ་དེ་གི་གོ་ཆོད་མི་འདུག་ད་དེ་འདྲས་གསུང་གོ། འོ་ད་དེ་འདྲས་སོར་བྱས་ཅིག་ད་ག་ན་བཀའ་མོལ་ཐད་ཀར་ཐད་རྒྱ་ལ་ཡང་བཀའ་མོལ་ཅིག་གནད་ལ་འཁེལ་བའི་བཀའ་མོལ་ཤུགས་ཆེན་པོ་གསུང་གི་རེད། ཨ་ནི་ད་ནང་བཞིན་ནམ་རྒྱུན་ཅིག་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་ཆོས་ཞུ་ག་དེ་འདྲས་ཡོང་མཁན་མང་པོ་ཡོད་རེད་བ། ཆོས་ཞུ་ག་ཡོང་མཁན་དེ་ཚོ་ལ་ཡིན་མིན་ན་ཡང་ཨ་ནི་བཀའ་སློབ་དཔེ་ཅིག་བཀའ་སློབ་ཤུགས་ཆེན་པོ་ཟེར་ན་འདྲ་འདུག་ད་ཅིག་བཀའ་བཀྱོན་ཟེར་ན་འདྲ་འདུག་ཅིག་བཀའ་ཚ་པོ་འདྲ་པོ་ཅིག་མར་ཕེབས་ཀྱི་རེད། ག་འདྲས་གསུང་གི་རེད་ཞུས་པ་ཡིན་མིན་ན། ད་ཁྱེད་རང་ཚོ་བསམ་བློ་གཏོང་དང་། ད་སོ་སོའི་མི་ཚེའི་ནང་ལ་ཡ་མི་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་ད། ད་དེའི་ནང་ལོགས་ལ་ཅིག་ལོ་དང་ཟླ་བ་ཞག་བྱས་ཅིག་ད་མང་པོ་ཅིག་ད་འགྲོ་ཚར་རེད། དེ་ནས་ད་འཆི་རྒྱུ་ལ་ནི་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ད་ནང་བཞིན་སོ་སོའི་གི་འབྱུང་བཞི་ལས་གྲུབ་པའི་གི་ལུས་པོ་དེ་ཡིན་པས་ན་ཡང་ཨ་ནི་ཅིག་ཁོ་རང་སྔར་ལང་ཚོ་དར་ལ་བབས་པའི་གི་རང་བཞིན་དེ་ཉམས་བྱས་ནས་ཨ་ནི་ཅིག་རྒས་ཤིང་འཁོགས་པའི་གི་རང་བཞིན་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་སོ་སོའི་གི་ཉེ་བའི་གི་གཉེན་དེ་ཚོའི་གི་ཞེ་དྲག་ཕན་ཐོགས་ཀྱི་མ་རེད། དེ་ཚོའི་ཅིག་མགོ་སྐོར་བཏང་ཡ་ཅིག་མ་གཏོགས་ཞེ་དྲག་ཕན་ཐོགས་ཀྱི་མ་རེད། ཨ་ནི་ད་ལྟ་བར་དུ་ཁྱོད་རང་པའི་ཅིག་ཚེ་འདི་པ་ཅིག་མ་གཏོགས་པའི་ཚེ་ཕྱི་མའི་དོན་དག་ལ་བསམ་བློ་བཏང་མཁན་ཅིག་གི་མི་ཅིག་ཆགས་མི་འདུག་ད། ཨ་ནི་ད་ནང་བཞིན་གྱི་ཅིག་སོ་སོ་ཅིག་སྡིག་པའི་གྲོགས་པོ་ཟེར་བ་མ་རེད་པས། ད་དེ་འདྲས་ཀྱི་པའི་ཅིག་དགེ་བའི་གྲོགས་པོ་མ་ཡིན་གྱི་དེ་འདྲས་ཀྱི་ཨ་ནི་མགོ་སྐོར་བསླུ་བྲིད་འོག་ལ་ཡ་ཚུད་ཚར་འདུག་ད། ཨ་ནི་ད་ནང་བཞིན་ཅིག་མི་ཚེ་ལ་སོ་སོའི་མི་ཚེའི་གི་འཕྲལ་དགོས་ཀྱི་དེ་ད་ལྟ་ཅིག་དགོས་ཀྱི་འདུག་བསམ་བསམ་རུང་དེ་འདྲས་ཀྱི་པའི་འཕྲལ་དགོས་ཀྱི་བྱ་བ་དང་འཕྲལ་དགོས་ཀྱི་ཨ་ནི་རྙིང་བའི་གི་མགོ་འཁོར་ནས་བསྡད་འདུག་ད། སོ་སོ་ལ་ཡ་ད་ནོར་ཅུང་ཟད་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་ཞེན་ཅིག་ཆགས་ནས་དེའི་གི་ཅིག་ཞེན་པའི་གི་ཐག་པས་བཅིངས་ནས་བསྡད་འདུག་ད། ཨ་ནི་ཅིག་ཆོས་བྱེད་པའི་སྐབས་ལ་ཡང་རང་ཚུགས་ཐུབ་པ་ཅུང་ཟད་ཀྱང་མི་འདུག་རྦད་དེ་བདུད་ཀྱི་དབང་བསྒྱུར་རམ་བདུད་ཀྱི་དབང་དུ་ཤོར་འདུག་ད། ད་ཆོས་བྱེད་མཁན་མང་ཆེ་དེ་ཚོ་རྒྱ་ཆེ་ས་ནས་བཤད་པ་ཡིན་ན་ཅིག་སོ་སོ་ལ་འཁོར་ཅིག་སོ་སོ་དེ་ལས་ཀ་འཇོན་པོ་རུ་ཞུ་ཡོད་པ་ཅིག་མཛད་པ་འཕྲིན་ལས་རྒྱ་ཆེན་པོ་རུ་ཞུ་ཡོད་པ་ཡིན་མིན་ན་ཨ་ནི་ཅིག་འཁོར་སློབ་མ་དང་ཅིག་དགོན་གནས་རེ་རེ་འཛིན་སྐྱོང་བྱེད་མ་ཐུབ་ནས་དེ་ལ་དཔེ་ཅིག་ག་རེ་ཞུ་རྐང་པ་འདམ་ལ་ཟུག་པ་ནང་བཞིན་བྱས་ནས་དེ་ལ་འབྱར་ཏེ་འདུག་ད། རྒྱ་ཆུང་ས་ནས་བཤད་པ་ཡིན་མིན་ན་ཨ་ནི་སྦྱིན་བདག་རེ་རེ་གི་ཅིག་ངོ་སྲུང་མ་ཐུབ་པ་བྱས་བྱས་ཨ་ནི་སྦྱིན་བདག་གི་དབང་དུ་འགྲོ་གི་འདུག་ད། དེ་འདྲ་ཡིན་དུས་ཙང་ནས་སོ་སོ་ལ་བསོད་ནམས་ཏོག་ཙམ་ཡོད་པ་དེ་མེད་པ་བཟོས་ནས་བསོད་ནམས་གཏན་མེད་ཅིག་སོ་སོས་བཏང་གི་འདུག་ད། དེ་འདྲ་ཡིན་དུས་དེ་འདྲའི་གི་ལས་ཀ་བྱེད་བསྡད་མཁན་དེ་འདྲའི་གི་བསམ་བློ་བཏང་བསྡད་མཁན་ཅིག་ལ་མིང་བྱ་བྲལ་དང་ཅིག་ཆོས་ཉམས་ལེན་བྱེད་མཁན་ཡིན་རྟགས་མ་རྟགས་གས་འདུག་གས་བྱས་བྱས་ད་གང་ལྟར་གནད་ལ་འཁེལ་བའི་གི་བཀའ་སློབ་ཟེར་ན་འདྲ་འདུག་བཀའ་བཀྱོན་ཟེར་ན་འདྲ་འདུག་འོ་ད་དེ་འདྲ་གནང་གི་རེད། དེ་འདྲ་གསུངས་འདུག་ད་དེ་འདྲ་ཡིན་དུས་ཙང་ན་ད་གཤམ་ལ་ཡ་ད་ལྟ་དེ། ད་ལྟ་དེ་ལེགས་བྱས་18་པ་དེ་གི་ནང་དོན་མདོར་བསྡུས་ནས་རྡོག་རྡོག་བྱས་བྱས་ཞུས་པ་ཡིན་ན། ད་དེ་དོན་ཚན་གསུམ་ལ་དབྱེ་བ་ཕྱེ་ཆོག་གི་འདུག་བསམ་གྱི་འདུག་ད་དང་པོ་དེ་ག་རེ་ཟེར་ན། ཉམས་ལེན་བྱེད་ཟེར་དུས་ཙང་ནས་བསམ་བློ་གཏོང་སྟངས་ག་འདྲ་ཅིག་དགོས་ཡོད་རེད་ཟེར། དང་པོ་དེ། ང་ཚོ་ཉམས་ལེན་བྱེད་པའི་སྐབས་ལ་ཡ་ཨ་ནི་བསམ་བློ་གཏོང་སྟངས་ར་བ་ཅིག་ད་ང་རང་ཚོར་ཅིག་འོར་བ་ད་ཨིན་ཇིའི་སྐད་ལ་ཡ་state of mind། ད་དེ་འདྲ་ག་འདྲ་ཅིག་དགོས་པ་རེད་ཟེར། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན་ག་འདྲ་ཅིག་ལ་ཡ་ངོ་མ་ཆོས་བྱས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཆོས་རྣམ་དག་བྱས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར། ད་དེ་ནས་གསུམ་པ་དེ། དར་རྒུད་བྱུང་བའི་སྐབས་ལ་ཡ་ཆོས་ཉམས་ལེན་བྱེད་པའི་གོ་སྐབས་བཟང་ཤོས་རེད་ཟེར་ཡ་དེ། འོ་ད་དེ་འདྲ་ཅིག་ཡིན་པ་རེད། ད་དང་པོ་དེ་ག་རེ་ཟེར་ན་ད་ཉམས་ལེན་བྱེད་པའི་སྐབས་ལ་ཡ་ནི། སོ་སོའི་ཅིག་ཉམས་ལེན་བྱས་ཟེར་དུས་ཙང་ནས་ སོ་སོའི་སེམས་ཀྱི་ནང་ལོགས་ལ་ཡང་གོ་བ་ག་འདྲས་ཅིག་ལེན་དགོས་རེད་ཟེར་བ། གོ་བ་ལེན་སྟངས་ག་འདྲས་ཅིག་དགོས་རེད། བསམ་བློ་གཏོང་སྟངས་ག་འདྲས་ཅིག་དགོས་རེད་ཟེར་བྱས་སྐད་ཆ་དྲིས་པ་ཡིན་ན། ད་དེ་ལ་ཡང་ཅིག་སོ་སོའི་གི་ཏག་ཏག་ཅིག་བཤད་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ད་ཉི་མ་ཁ་ཤས་རིང་ལ་ཡང་ང་ཚོས་ཅིག་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ག་འདྲས་ཅིག་ལ་ཡང་ཟེར་གྱི་ཡོད་པ་དེ་དེའི་སྐོར་ལ་ཡང་ད་རོབ་ཙམ་ཅིག་ཞུས་ཚར་རེད་བ། ད་ཡིན་མིན་ཡང་ད་དུང་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་ཅིག་ཆོས་བྱེད་ཟེར་ཆོས་ཉམས་ལེན་བྱེད་ཟེར་ཡོང་དུས་ཙང་ནས་ཁོ་ཚོའི་བསམ་བློའི་ནང་ལོགས་ལ་ག་རེ་འཁོར་གྱི་ཡོད་རེད་ཟེར་ལབ་ཡིན་ན། ཅིག་ཁ་འདོན་འདོན་ཡག་འདྲ་པོ་ཅིག་ལ་ཆོས་ཉམས་ལེན་བྱེད་ཟེར་ཡག་འདྲ་པོ་ཅིག་ཆོས་ཉམས་ལེན་བྱེད་ཟེར་དུས་ཁ་འདོན་འདོན་ཡག་འདྲ་པོ་ཅིག་ལ་གོ་བ་ལེན་བསྡད་ཡག་ཅིག་དང་། ཡང་ན་ཅིག་ཆོས་ཉམས་ལེན་བྱེད་ཟེར་དུས་ཚོགས་པ་ཚོགས་ཡག་འདྲ་པོ་འདི་འདྲ་ཅིག་ལ་གོ་བ་ལེན་བསྡད་ཡག་འདྲ་པོ་ཅིག་དང་། ཡང་ཆོས་ཉམས་ལེན་བྱེད་ཟེར་དུས་ཙང་ནས་སྔགས་བགྲང་ཡག་འདྲ་པོ་འདི་འདྲ་ཅིག་ལ་གོ་བ་ལེན་བསྡད་ཡག་འདྲ་པོ་ཅིག་དང་། ཡང་ན་ཆོས་ཉམས་ལེན་བྱེད་ཟེར་དུས་ཚེ་ཐར་གཏོང་ཡག་འདྲ་པོ་ཅིག་ལ་ཡང་གོ་བ་ལེན་བསྡད་ཡག་བཟོ་འདྲ་ཅིག་ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ནམ་རྒྱུན་ང་ཚོ་ཆོས་ཉམས་ལེན་བྱེད་ཟེར་དུས་ཙང་ནས་སོ་སོའི་གི་སེམས་ཀྱི་ནང་ལོགས་ལ་རྣམ་པ་འདྲ་པོ་ག་འདྲ་ཅིག་ཤར་ཡོང་གི་ཡོད་རེད་ཟེར་ན། ད་རྣམ་པ་ད་གིན་གོང་དུ་ཞུས་པ་དེའི་བཟོ་འདྲ་དེ་འདྲ་ཅིག་ཤར་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ལྷག་པར་མི་ཁ་ཤས་ཀྱིས་ཆོས་ཉམས་ལེན་བྱེད་ཟེར་དུས་ཙང་ནས་ག་འདྲ་ཅིག་ལ་གོ་བ་ལེན་གྱི་ཡོད་རེད་ཟེར་ལབ་ཡིན་ན། སོ་སོ་མཆོད་ཁང་ནང་ལོགས་ལ་བསྡད་རེད་པ། སོ་སོའི་ད་ཅིག་ནང་ལ་མཆོད་ཁང་འདྲ་པོ་ཅིག་ཡོད་པ་ཡིན་མིན་ན། མཆོད་གཤོམ་ཡོད་ས་འདྲ་པོ་དེ་འདྲའི་ཁང་པ་ཅིག་ཡོད་པ་ཡིན་མིན་ན། ད་ཁང་པ་ཟུར་དུ་མེད་ན་ཡང་ད་གང་ལྟར་དེ་ཅིག་སྐུ་འདྲ་བཞག་ས་མཆོད་གཤོམ་ཡོད་རེད་པ། འོ་ད་དེའི་མདུན་དེ་ལ་ཡང་བསྡད་བྱས་རེད་པ། ད་དེའི་མདུན་དེ་ལ་བསྡད་ནས་དེའི་མདུན་དེ་ལ་ད་གདན་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེའི་སྒང་ལ་བསྡད་པའི་རིང་དེ་ལ་ག་རེ་བྱེད་ཀྱི་ཡོད་པ་དེ་གཅིག་པུ་ལ་ཆོས་ཉམས་ལེན་བྱས་པ་ཟེར་བ་དེ་འདྲ་ཅིག་གོ་བ་ལེན་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། མི་མང་པོ་ཅིག་གིས། དཔེར་ན། སོ་སོའི་དཔེར་ན། མི་ཚང་ཅིག་ནང་ཕྱིན་པ་ཡིན་མིན་ན། ཨ་ནི་དེ་ཨ་ཕ་དེ་མཐོང་ཡ་མེད་ཅིག་སྤུ་གུ་དེ་སྤུ་གུ་དེ་མ་གཏོགས་ཨ་ཕ་མཐོང་ཡ་མི་འདུག་ན། དཔེར་ན་སྤུ་གུ་དེ་ལ་ཡང་ང་ཚོས་སྐད་ཆ་དྲི་གི་རེད་པ། ཨ་ཕ་ག་པར་ཕྱིན་སོང་ལབ་ན། ཨོ་ཨ་ཕ་དེ་མཆོད་གཤོམ་ནང་ན་ཆོས་ཉམས་ལེན་བྱེད་བསྡད་འདུག་མཆོད་ཁང་ནང་ན་ཆོས་ཉམས་ལེན་བྱེད་བསྡད་འདུག་ལབ་ཀྱི་རེད་པ། ཆོས་ཉམས་ལེན་བྱེད་བསྡད་འདུག་ད་ཆོས་ཉམས་ལེན་ག་འདྲ་བྱེད་བསྡད་ཡོད་ཟེར་ན། མཆོད་ཁང་ནང་བསྡད་བསྡད་ཡོད་ཙང་ད་ཆོས་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད་བསམ་དྲན་གྱི་རེད་པ། སྤུ་གུ་དེ་ཚོས་ད་དེ་འདྲའི་འདྲ་པོ་ཅིག་དྲན་གྱི་རེད་པ། ད་ཐ་ན་སྤུ་གུ་ཚུན་ཆད་ཀྱིས་དེ་འདྲ་དྲན་གྱི་རེད་པ། ད་ཡིན་ན་དངོས་གནས་དྲང་གནས་ཆོས་ཉམས་ལེན་བྱེད་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ན། སྔགས་བཟླ་ཡག་དང་ཁ་འདོན་འདོན་ཡག་དེ་ཚོ་ཆོས་ཉམས་ལེན་བྱས་པ་རེད་ད་རེད། རེད་ད་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་དེ་ཙམ་ཞིག་ལ་ཆོས་ཉམས་ལེན་བྱས་པ་ཟེར་ཡག་གོ་བ་ཅིག་ལེན་པ་ཡིན་ན་དེ་འགྲིག་གི་མ་རེད། ཆོས་ཉམས་ལེན་བྱེད་ཟེར་ཡག་དེ་ལ་ཡང་དེ་ལས་གཏིང་ཟབ་པའི་བསམ་བློ་གཏོང་ཡག་ཡོད་པ་ཅིག་དང་། དེའི་གི་རྣམ་པ་ཙམ་མ་ཡིན་པ། ཁོ་མཆོད་ཁང་ནང་བསྡད་བསྡད་པ་ཙམ་ཞིག་གིས་ཨ་ནི་ཆོས་ཉམས་ལེན་ཆགས་ཐུབ་བོ། ཁ་འདོན་འདོན་པ་ཙམ་ཞིག་གིས་ཆོས་ཉམས་ལེན་བྱེད་ཐུབ་བོ། ཆགས་ཐུབ་བོ། ཁ་འདོན་འདོན་པ་དེ་ཆོས་ཉམས་ལེན་རེད། ཡིན་ན་ཡང་ཁ་འདོན་འདོན་པ་ཙམ་ཞིག་གིས་ཆོས་ཉམས་ལེན་བྱེད་ཐུབ་རེད་ཟེར་ཁྱབ་པ་ཡོད་མ་རེད། ཁ་ནས་ཁ་འདོན་འདོན། ཁོག་པའི་ནང་ནས་འདྲ་མི་འདྲ་དྲན་ཆོག་རོ། རེད་པ། དེ་འདྲ་ཡིན་དུས་ཙང་ནས། ང་ཚོས་ཕྱིའི་རྣམ་པའམ་ཕྱིའི་གི་བཟོ་ལྟ་གཅིག་པུ་ལ་བལྟས་ནས་ད་ཁོ་ཆོས་ཉམས་ལེན་བྱེད་བསྡད་ཀྱི་འདུག་ལབ་པ་ཡིན་ན། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཆོས་ཉམས་ལེན་བྱེད་ཟེར་ཡག་དེ་ཕྱིའི་རྣམ་པ་དེ་ལས་ལྷག་པའི་གི་དོན་ཟབ་མོའམ། ཅིག་གཏིང་ཟབ་མོ་རུ་ཅིག་དེ་འདྲ་ཅིག་གི་ནང་དོན་ཅིག་ཡོད་དགོས་ཀྱི་ཡོད་རེད། ད་དུང་ད་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་ཅིག་ཆོས་ཉམས་ལེན་བྱེད་ཟེར་དུས་ཙང་ན་ཁོ་ཚོ་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨོ་ད་ཅིག་ཧ་ཅང་གི་ཅིག་ཚད་གཞི་ཞེ་པོ་ཅིག་ཡོད་བསྡད་མཁན། ཏན་ཏན་ཏིག་ཏིག་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་ཚད་གཞི་ཞེ་པོ་ཅིག་ཡོད་བསྡད་མཁན། ཚད་གཞི་མཐོ་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་དང་། ད་དངོས་གནས་དྲང་གནས་ལས་ཀ་དངོས་གནས་བྱས་པ་འདྲ་པོ་ཅིག་དཔེ་ཕ་གིའི་ཅིག་ལས་ཀ་ང་རང་ཚོའི་ནམ་རྒྱུན་སྤྱི་ཚོགས་ནང་ལ་ལས་ཀ་བྱེད་བསྡད་པ་ནང་བཞིན་དངོས་སུ་ལས་ཀ་བྱས་པ་འདྲ་པོ་ཅིག་དགོས་ཀྱི་ཡོད་པ་འདྲ་པོ་ཅིག་དང་། ད་གཟབ་གཟབ་ཞེ་པོ་ཅིག་བྱེད་དགོས། ཆོས་ཉམས་ལེན་བྱེད་ཟེར་དུས་ད་གཟབ་གཟབ་ཞེ་པོ་བྱས་ནས་རིག་པ་ཞེ་པོ་ཅིག་འཛིན་བྱས་ཏེ་དཔེ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ན་ཤར་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཅིག་མཐོང་བསྡད་ཡོད། ད་ག་ནང་བཞིན་ཡང་མི་ཁ་ཤས་ཀྱིས་ག་རེ་དྲན་གྱི་ཡོད་རེད་ཟེར་ན། འོ་ད་ཆོས་ཉམས་ལེན་བྱེད་ས་དེ་དཔེ་དེ་ཉོབ་ཏོ་རེད་ཤག་སྟེ། དེ་ལ་ཡང་ཅིག་ང་སྤྲོ་བ་གང་མི་འདུག་སྟེ། དེ་ཉོབ་ཏོ་ཞེ་པོ་ཅིག་རེད་ཤག་ཆོ་མི་འདུག་བྲོ་བ་ཞེ་དྲག་མི་འདུག་ཟེར་ཡག་རེད། ད་དེ་འདྲའི་ཅིག་གིས་གང་ལྟར་ཆོས་ཟེར་ཡག་དེ་ ལས་ཀ་ཉོབ་ཏོ་འདྲ་པོ་ཅིག་དང་བྲོ་བ་ཞེ་དྲག་མེད་བསྡད་མཁན་འདྲ་པོ་དེ་འདྲ་ཅིག་ལ་ཡང་མཐོང་སྲིད་ཀྱི་རེད། མདོར་ན་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་ཆོས་ཞེ་དྲག་མགོ་མི་ཚོས་མཁན་དེ་ཚོས་ཀྱིས་ཆོས་བྱས་ཟེར་དུས་ཙམ་ན་དཔེ་མགོ་རྙོག་པོ་འདྲ་པོ་ཅིག་དང་དཀའ་ལས་ཁག་པོ་འདྲ་པོ་ཅིག་དཔེར་ན། ལོ་རྒྱུས་ཀྱི་ཡིག་ཆ་མགོ་རྙོག་པོ་རེད་བལྟས་ན་ད་དཔེ་མགོ་རྙོག་པོ་ཞེ་པོ་ཅིག་ཉོབ་ཏོ་ཞེ་པོ་ཅིག་འདུག་ད་ལོ་རྒྱུས་དངོས་གནས་བལྟས་ན་ཉོབ་ཏོ་ཞེ་པོ་རེད། དེ་འདྲའི་དཔེ་ཅིག་སྤྲོ་བ་འཕེལ་ཡ་རུ་གལ་ཡོད་མ་རེད། ད་དཔེ་ཅིག་ལོ་རྒྱུས་ཞིབ་ཆ་དེ་ཚོ་ཉི་མ་རེ་ཉིན་ཐོ་བརྒྱབ་བཞག་པ་ནང་བཞིན་ཡོད་རེད་བ། ད་དེ་ཉོབ་ཏོ་ཞེ་པོ་ཡོད་རེད། དེ་འདྲའི་སྤྲོ་བ་འཕེལ་པོ་གལ་ཡོད་མ་རེད། འོ་ད་དེའི་བཟོ་འདྲ་ཅིག་ཆོས་བྱས་ཟེར་དུས་ཙང་ལོ་རྒྱུས་ཀྱི་ཡིག་ཆ་ཅིག་མགོ་རྙོག་པོ་ཅིག་ལྟ་བསྡད་མཁན་བཟོ་འདྲ། ཡང་ན་ཅིག་ད་ཁྱེད་རང་ཚོ་མང་ཆེ་རྩིས་སྦྱང་མྱོང་ཡོད་མ་རེད་བ། ཡོད་ཀྱི་མ་རེད། ད་གལ་སྲིད་སློབ་གྲྭའི་ནང་ལོགས་ལ་རྩིས་ཀྱི་སློབ་ཚན་ཚུགས་པའི་སྐབས་ལ་ཡ་ད་ཀླད་པ་ཞེ་པོ་ཅིག་དཀྲུག་དགོས་འདུག་ཀླད་པ་ཞེ་པོ་ཅིག་དཀྲུག་བྱས་ད་ག་འདྲ་ཁོ་བསམ་བློ་ཞེ་པོ་ཅིག་གཏོང་དགོས་ཡ་རེད་བ། དེ་འདྲ་ཅིག་གི་དཀའ་ལས་ཁག་པོ་འདྲ་པོ་ཅིག་ད་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། ད་མདོར་ན་ཅིག་ཆོས་བྱས་ཟེར་དུས་ཙང་ནས་ཅིག་གཟབ་གཟབ་གཟིགས་གཟིགས་ཞེ་པོ་ཅིག་བྱེད་དགོས་ཡ་ཅིག་དང་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཡ་ཅིག་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཡ་ཅིག་ད་དེ་འདྲའི་འདྲ་པོ་ཅིག་ལ་ཡ་མཐོང་བསྡད་ཡོད། དེ་འདྲ་ཡིན་དུས་ཙང་ད་མི་མང་པོ་ཅིག་ཆོས་བྱེད་སྙིང་ཞེ་དྲག་བྲོ་གི་ཡོད། ག་རེ་ཟེར་ད་འདི་ཅིག་དཀའ་ལས་ཁག་པོ། རྙོག་དྲ་ཚ་པོ། མགོ་ཡ་ཡག་པོ་ཚོས་མི་འདུག་འདིའི་སྒང་ལ་བསམ་བློ་ཞེ་པོ་ཅིག་བཏང་དགོས་དང་འདྲ་མི་འདྲ་ཅིག་དམིགས་པ་སྒོམ། དམིགས་པ་གཏད། ཨ་ནི་ཅིག་སྒོམ་ཅིག་འདྲ་མི་འདྲ་མང་པོ་བྱེད་དགོས་འདུག་ད་དེ་ཡང་ངས་ཡོང་ས་མ་རེད་བསམ་བསམ་འདྲ་པོ་ཅིག་ད་ག་ནས་མི་མང་པོ་ཅིག་གིས་ཆོས་བྱེད་ཟེར་དུས་ཙང་ནས་དཔེ་ཉོབ་སྣང་འདྲ་པོ་ཤར་ཡོང་གི། ད་གལ་སྲིད་མི་ཁ་ཤས་ཀྱིས་ཅིག་ཆོས་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་། ད་ཡང་ཁོ་ཅིག་མཐུན་རྐྱེན་དང་ཆ་རྐྱེན་གང་ལྟར་སོ་སོ་སྣང་བ་སྐྱིད་པོ་ཞེ་པོ་ཅིག་དགོས་འདུག་སྣང་བ་སྐྱིད་པོ་ཞེ་དྲག་མེད་ན་ཆོས་ཁོ་རང་བྱེད་ཀྱི་མ་རེད། དཔེར་ན་ཁང་པའི་ནང་ལོགས་ལ་ཅིག་དྲོ་གྲང་དེ་ཚོ་སྙོམས་པོ་ཡོད་པ། ད་ཚ་བ་ཞེ་པོ་ཅིག་ཚ་དྲགས་པ་ཡིན་ན་ཨ་ནི་རྒྱ་གར་ནང་བཞིན་ཅིག་ཚ་བ་ཞེ་པོ་ཚ་དྲགས་ཉོབ་ནས་ཆོས་བྱས་ཕ་ས་ཚུ་ཚ་ང་རང་པའི་མགོ་ཁོ་རང་ན་གི་འདུག་ཟེར་ཡ་རུ་བྱུང་གི་རེད་པ། ཡང་གྲང་དྲགས་པ་ཡིན་ན་ཨ་ནི་ད་པའི་ཨ་ཆུ་དང་ཨ་ཆུ་ལབ་བྱས་ད་སྔོན་ལ་ཡང་གར་ཆོས་སོ་སོའི་ཅིག་གཟུགས་པོ་གི་དྲོད་མ་ཁུག་མ་ཐུབ་བྱས་བྱས་དེ་འདྲ་བསྡད་ཡ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ད་ཁང་པའི་ནང་ལོགས་ལ་དྲོ་གྲང་སྙོམས་པོ་འདྲ་པོ་ཅིག་ཡོད་པ་བྱས། ད་སེམས་ཡིན་ན་ཡང་སྐྱིད་པོ་འདྲ་པོ་ཅིག་ཡོད་པ་ཡིན་ན། ད་གཅིག་བྱས་ན་ཆོས་བྱེད་མདོག་ཁ་པོ་རེད་པ། ཆོས་ཏོག་ཏོག་བྱེད་མདོག་ཁ་པོ་རེད། ད་ཡིན་ན་ཡང་ཆོས་དེ་མ་བྱས་གོང་ལ་ཡང་། ད་ལས་ཀ་མང་པོ་ཞིག་བྱེད་དགོས། ད་སོ་སོས་ག་རེ་ཟེར་ཆོས་དེ་མ་བྱས་གོང་ལ་ཁོས་ག་རེ་བྱེད་ཀྱི་རེད་ཟེར་ལབ་ན། དང་པོ་ངས་ཝི་ཆེད་དེ་ཚོ་ལྟ། ཝི་ཆེད་ནང་ག་རེ་བཏང་འདུག་ལྟ། ཨ་ནི་ཕེ་སི་བུག་ནང་ལ་ག་རེ་བཏང་འདུག་དེ་ཚོ་ཚང་མ་ཀློག་ཚར་རོ། དེ་ཚོ་ཚང་མ་ཀློག་ཚར། དེ་ནས་ད་མི་གཞན་དག་གིས་སོ་སོ་ལ་མེ་སེ་ཇི་འཕྲིན་ག་རེ་བཏང་འདུག་དེ་ལྟ་ནས་ཨ་ནི་དེ་ཚོ་ཚང་མ་ལན་བརྒྱབ། ལན་བརྒྱབ་ཚར། ཨ་ནི་ཁ་ལག་དེ་ཚོ་ཟ་ཚར། གྲོད་ཁོག་རྒྱགས་ཚར། ཨ་ནི་དཀའ་ལས་ཞེ་དྲག་མ་ཁག་བྱས། མདོར་ན་སོ་སོས་བྱེད་དགོས་ཡ་ཚང་མ་བྱས་ཚར་དུས་ཙང་ན། ད་དུས་ཚོད་སྟོང་པ་ཏོག་ཙམ་འདུག་ན། དེ་ནས་གཞི་ནས་ཅིག་གདིང་ཆུང་གྲུ་བཞི་རེ་ཅིག་སྒང་ལ་བསྡད་བྱས། ཨ་ནི་ཅིག་ཆོས་ཉམས་ལེན་གྱི་བཟོ་འདྲ་པོ་ཅིག་བྱེད་ཀྱི་རེད་པ། ད་ག་འདྲ་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ད་བྱེད་མ་དགོས་བྱུང་ན་མ་དགོས་རེད། ད་གལ་སྲིད་བྱེད་དགོས་པ་བྱུང་ན་ཡང་ཁོ་ལ་དུས་ཚོད་ཏོག་ཙམ་མ་གཏོགས་ཅིག་སྤྲད་ཀྱི་ཡོད་པ་ད། གཞན་དག་དེ་ཚང་མ་ལ་སོ་སོའི་ལས་ཀ་མང་པོ་ཅིག་བྱེད་དགོས་ད། སོ་སོ་ཡིན་ནའི་ད་བྲེལ་བ་ཞེ་པོ་ཅིག་ཡོད་རེད། ད་དངོས་གནས་དྲང་གནས་ད་སོ་སོ་ད་དམིགས་བསལ་ལས་ཀ་ཟེར་གང་ཡོད་མ་རེད། ད་ཕར་ད་ལྟ་དུས་བསམ་པའི་ཆོས་ཅིག་ད་བྱེད་ལོང་མེད་པ་ཞེ་པོ་ཅིག་བྲེལ་བ་འདྲ་པོ་ཅིག་བྱས་བྱས་བསྡད་བསྡད་ཡ་འདྲ་པོ་ཅིག་ཡོང་གི་རེད་པ། ད་ཆོས་བྱས་ཟེར་ད། ཁོས་ཆོས་བྱས་ལབ་ཡོང་གི་རེད། ད་ཆོས་བྱེད་ཡ་དང་འགོ་བཙུགས་ཡོང་དུས་ད་ཁོས་ཆོས་ག་རེ་བྱེད་ཀྱི་རེད་ཟེར་ན། ཆོས་ཟེར་ཡ་དེ་ད་ཅིག་ཆོ་ག་ཕྱག་ལེན་འདྲ་པོ་ཅིག་ཆོ་ག་ཕྱག་ལེན་ཟེར་མ་རེད་པས། ད་ཅིག་པ་ཅིག་ག་རེ་ཡིན་ན་ཅིག་ཕྱིའི་གི་རྣམ་འགྱུར་འདི་ལ་ཅིག་བསྟན་དགོས་ཡ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་བི་གའི་ཅིག་བཟོ་ལྟ་འདྲ་པོ་ཅིག་བཟོ་དགོས་ཡ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡ་ཁོས་ཆོས་བྱས་ཟེར་གྱི་དེ་འདྲའི་འདྲ་པོ་ཅིག་གོ་བ་ཅིག་ལེན་བསྡད་ཡ་ཅིག་ཚད་གཞི་མཐོན་པོ་ཚད་གཞི་ངེས་ཅན་ཡོད་དེ་ངེས་ཅིག་དང་གཟབ་གཟབ་གཟིགས་གཟིགས་འདྲ་པོ་ཅིག་བྱེད་དགོས་ཡ་ཅིག་ཕ་གིའི་ཅིག་ལས་ཀ་འདྲ་པོ་ཅིག་བྱེད་བསྡད་ཀྱི་ཡོད་པའི་རྣམ་པ་འདྲ་པོ་ཅིག་མ་གཏོགས་པའི་ཅིག་དངོས་གནས་དྲང་གནས་ཅིག་སེམས་ཀྱི་ཐོག་ནས་དེ་ལ་ཡང་དམིགས་བསལ་གྱི་ག་རེ་ཞུ་ད་ཞེ་པོ་ཅིག་གི་དོ་སྣང་སླེབས་ཐུབ་ཡ་ཅིག་མེད་བསྡད་མཁན་འདྲ་པོ་ཅིག་རྐང་བཙུགས་ནས་ཕ་གིའི་ཅིག་བྱེད་དགོས་ཡ་འདྲ་པོ་ཅིག་བྱེད་དགོས་སྣང་འདྲ་པོ་ཤར་ཅིག་ད་དེ་འདྲའི་ཅིག་ལ་ཡ་ཅིག་ཉམས་ལེན་བྱས་པ་ཟེར་དེ་འདྲའི་ཅིག་ལ་ཡ་གོ་བ་ལེན་ལེན་ཅིག་ཡོང་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། ད་དངོས་གནས་དྲང་གནས་ཉམས་ལེན་བྱས་ཟེར་ཡ་ གནད་འགག་དེ་ག་པར་ཐུག་བསྡད་ཡོད། ཉམས་ལེན་བྱེད་སའི་གོ་བའམ་གནད་འགག་དེ་ག་པར་ཆགས་བསྡད་ཡོད་ཟེར་ལབ་པ་ཡིན་ན། ད་དེ་ལས་ངས་སྒྲུང་ཅིག་བཤད། ད་སྒྲུང་ཟེར་ད་སྒྲུང་མང་པོ་ཅིག་ད་བཤད་ཡག་གང་ཡང་མི་འདུག་ད། ངའི་སྒྲུང་མང་ཆེ་རྫོགས་ཚར་སོང་ད། འདི་འདྲ་ཡིན་དུས་ཙང་ནས། ད་ཡིན་ནའི་ངས་འདི་ཡ་གཅིག་བྱས་ན་སྒྲུང་འདི་ཁྱེད་རང་ཚོས་གོ་མྱོང་ཡོད་རེད། ད་ངས་འདི་སྒྲུང་འདི་དཔེ་ཞེ་པོ་ཅིག་རྒྱ་ཆེན་པོ་ཟེར་ཡོད་མ་རེད། ཇོ་བོ་རྗེ། ཇོ་བོ་རྗེ་ད་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་རེད་པ། ཡང་རྒྱ་གར་ནས་ཕར་ཁོང་འཁྲུངས་ས་འདི་དེང་སང་གི་དེ་རེད། ག་རེ་ཟེར། བང་ལ་དེཤ། བང་ལ་དེཤ་ལ་སྐུ་འཁྲུངས་བྱས། ད་དེ་ནས་ཕར་མཐའ་མ་དེ་ལ་ཡང་བོད་ལ་ཕེབས་པ་རེད་པ། དགོངས་པ་རྫོགས་ས་དེ་བོད་ལ་དགོངས་པ་རྫོགས་པ་རེད་པ། ཨ་ནི་ད་གང་ལྟར་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་རྒྱ་གར་གྱི་པཎྜི་ཏ་བོད་ལ་བྱོན་པའི་ནང་ལོགས་ནས་ད་བོད་ལ་ཡང་ཅིག་མཛད་པ་འཕྲིན་ལས་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁོང་ལ་ཡང་སློབ་མ་མང་པོ་ཡོད་རེད་ད། བོད་ལ་ཕེབས་ཚར་བའི་རྗེས་ལ་ཡང་ཁོང་ལ་སློབ་མ་མང་པོ་བྱུང་། ད་དེའི་ནང་ལོགས་ནས་རྣལ་འབྱོར་པ་ཆེན་པོ་ཞུ་ཡ་ཅིག་རྣལ་འབྱོར་པ་ཆེན་པོ། སྤྱིར་བཏང་རྣལ་འབྱོར་པ་ཞུ་ཡ་ཅིག་དང་རྣལ་འབྱོར་པ་ཆེན་པོ་ཞུ་ཡ་ཅིག་གཉིས་ཡོད་རེད་ད། ཡང་དེ་ཡང་མགོ་མ་ཚོས་ན་ཡང་དེ་རྣལ་འབྱོར་པ་ལབ་པ་ཙམ་ཞིག་གིས་ཡང་དེ་གཉིས་གཉིས་པོའི་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། བྱས་ཙང་ཁོང་ལ་ཡང་སློབ་མ་རྣལ་འབྱོར་པ་ཞུ་ཡ་ཅིག་དང་། རྣལ་འབྱོར་པ་ཆེན་པོ་ཞུ་ཡ་ཅིག་གཉིས་ཡོད། རྣལ་འབྱོར་པ་ཆེན་པོ་ཞུ་ཡ་དེ་ཨ་ནི་ཁོང་གི་ཞབས་ཕྱི་འདྲ་པོ་ཅིག་བྱས་བྱས་ཨ་ནི་ནམ་རྒྱུན་ཇོ་བོ་རྗེ་ལ་ཡང་ག་རེ་ཟེར་ད་ཞབས་ཕྱི་ཞུ་མཁན་འདྲ་པོ་དེ་རྣལ་འབྱོར་པ་ཆེན་པོ་ཞུ་ཡ་དེ་ཡིན་པ་རེད། ད་རྣལ་འབྱོར་པ་ཆེན་པོ་དེ་གིས་ཇོ་བོ་རྗེ་དགོངས་པ་རྫོགས་ཁ་ལ་ཡ་ཨ་ནི་ཇོ་བོ་རྗེ་ལ་ག་འདྲ་ཞུས་པ་རེད་ཟེར་ན། ད་ཇོ་བོ་རྗེ་ནི་ད་དགོངས་པ་རྫོགས་འགྲོ་ས་རེད། ད་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ངས་དངོས་གནས་དྲང་གནས་ཀྱི་ད་ཅིག་བླ་མའི་གི་བཀའ་བཞིན་དུ་བྱས་ནས་ཆོས་ཉམས་ལེན་བྱེད་ཡ་ཡིན། ད་ངས་ཀྱི་ཆོས་ཉམས་ལེན་བྱེད་སྟངས་དེ་ཡང་ཅིག་སྒོམ་རྐྱང་རྐྱང་བརྒྱབ་ནས་ཨ་ནི་བསྡད་ཀྱི་ཡིན་ཞེས་བྱས་ཨ་ནི་ཇོ་བོ་རྗེ་ལ་ཡང་འདུག་ཞུས་འདུག་ད་སྤྱིར་བཏང་གི་བླ་མ་འདྲ་ཅིག་ད་ངས་མ་འོངས་པ་ལ་ཅིག་མི་ཚེ་ལྷག་མ་ག་ཚོད་ཡོད་པ་དེ་སྒོམ་རྐྱང་རྐྱང་བརྒྱབ་བསྡད་ཀྱི་ཡིན་ཞེས་ལབ་ཡིན་ན་ད་དཔེ་རེད་ཡག་པོ་ཞེ་པོ་རེད་ཅེས་ཅིག་མར་བསྟོད་བསྔགས་གནང་གི་རེད་པ། ཡིན་ན་ཡང་ཇོ་བོ་རྗེ་གིས་བསྟོད་བསྔགས་གནང་ཡོད་མ་རེད། བསྟོད་བསྔགས་མ་གནང་བའི་སྟེང་དུ་ད་དུང་ག་རེ་གསུངས་པ་རེད་ཟེར་ན། ད་སྒོམ་རྒྱག་ག་བྱས་ན་ཆོས་ཆགས་ཀྱི་རེད་པས་ཞེས་ཅེས་མར་གསུངས་པ་རེད། ད་ཁྱོད་རང་སྒོམ་རྒྱབ་པ་ཡིན་ན་ཡང་དེ་ཆོས་ཆགས་ཐུབ་ཀྱི་རེད་པས། ཆོས་དངོས་གནས་དྲང་གནས་ཆོས་ཆགས་ཐུབ་ཀྱི་རེད་པས་ཞེས་ཅེས་མར་བཀའ་འདྲི་གནང་འདུག་བ། དེ་ནས་རྣལ་འབྱོར་པ་ཆེན་པོས་ཀྱིས་ཨོ་ད་དེ་འདྲ་ཡིན་ན། ཨ་ནི་ངས་སྒོམ་རྒྱག་ན་ཆོས་ཆགས་ཐུབ་མེད་ན་ད་ངས་ཅིག་ཆོས་མི་གཞན་དག་ལ་ཡང་མར་ཆོས་བཤད་ནས། ཨ་ནི་ཅིག་གསུང་ཆོས་བཟོ་འདྲ་བྱས་བྱས་ཨ་ནི་ཆོས་བཤད་ནས་དེ་འདྲས་བྱས་བྱས་ཨ་ནི་ག་རེ་ཞུ་བ་ཅིག་བསྟན་པ་སྤེལ་བ་ཡིན་ན་ག་འདྲས་འདུག་ཞེས་བཀའ་འདྲི་ཞུ་དུས་ཙམ་ནས། ཨོ་ད་དེ་ཆོས་བཤད་ན་ཡག་ད་ཡག་པོ་རེད་དེ་ཆོས་བཤད་པ་ཙམ་ཞིག་གིས་དེ་ཆོས་ཆགས་ཐུབ་ཀྱི་རེད་པས། ཡང་བཀའ་འདྲི་གནང་འདུག་བ། ད་བཀའ་འདྲི་གནང་དུས་ཙམ་ནས་དེ་ནས་རྣལ་འབྱོར་པ་ཆེན་པོ་ཏོག་ཙམ་ཞིག་མགོ་འདྲ་པོ་ཅིག་སྦོས་བྱས། ད་ག་རེ་བྱེད་དགོས་ཧ་མ་གོ། ཨ་ནི་ཇོ་བོ་རྗེ་ལ་ཡང་བཀའ་འདྲི་ཞུས་འདུག་བ། བཀའ་འདྲི་ཞུས་ད་འོ་ན་ག་རེ་ག་འདྲའི་འདྲ་པོ་བྱས་པ་ཡིན་ན་ཡག་ག་ཡོད་ན་ཟེར། ག་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ཆོས་ཆགས་ཐུབ་ཡོད་ན་ཞུས་འདུག་བ། ད་དེ་ལ་ཡང་ཇོ་བོ་རྗེ་གིས་མར་བཀའ་ག་རེ་གནང་བ་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་ཐམས་ཅད་ད། ཇོ་བོ་རྗེ་གི་སློབ་མ་ཐམས་ཅད་ཟེར་བ་ད། ཇོ་བོ་རྗེ་གི་སློབ་མ་ཐམས་ཅད་དེ། ཁྱེད་རང་ཚོས་ཀྱི་ཨ་ནི་དགེ་བཤེས་སྟོན་པ་དེ་ཁྱོད་རང་ཚོའི་བླ་མ་ལ་ཡང་བསྟེན། ད་ཁོང་དགོངས་པ་རྫོགས་པ། ཇོ་བོ་རྗེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་ཁྱེད་རང་ཚོའི་བླ་མ་དེ་དགེ་བཤེས་སྟོན་པ་ཡིན་ད། དགེ་བཤེས་སྟོན་པ་དེ་ཨ་ནི་ཁྱེད་རང་ཚོའི་བླ་མ་ལ་ཡང་བསྟེན། ད་དགེ་བཤེས་སྟོན་པ་ཟེར་དེ་ད་འབྲོམ་སྟོན་པ་རེད་བ། འབྲོམ་སྟོན་པ་དེ་ཁོང་དེ་རེད་ག་རེ་ཟེར། རབ་བྱུང་མ་རེད། གྲྭ་པ་མ་རེད། ཁོང་དེ་དགེ་བསྙེན་བྱས་མི་སྐྱ་ཅིག་རེད། ཡིན་ན་ཡང་རྣལ་འབྱོར་པ་ཆེན་པོ་ཟེར་དེ་དགེ་སློང་ཅིག་རེད། དེ་འདྲ་ཡིན་དུས་ཙང་ད་ཇོ་བོ་རྗེ་གིས་ད་ངའི་གི་སློབ་མ་པའི་དགེ་སློང་དེ་ཚང་མ་ལོ། ཨ་ནི་དགེ་བཤེས་སྟོན་པ་དགེ་བསྙེན་དེ་ལ་ཡང་བླ་མ་བསྟེན་དགོས་རེད་གསུངས་དུས་ཙང་། ཏོག་ཙམ་ཅིག་ཨར་ཅོ་ཁོ་ཚོའི་བསམ་བློའི་ནང་ཨོ། ག་འདྲ་ཡིན་ན་བསམ་བསམ་རོ་ཅིག་ཁོ་ཚོར་བ་ཅིག་བྱུང་ཡོད་རེད། ད་དེ་ནས་གཉིས་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཚེ་བློས་ཐོངས་གསུངས། ཚེ་བློས་ཐོངས། ད་འདི་གནད་འགག་ཆེ་ཤོས་ཆགས། ཆོས་ཆགས་དང་མི་ཆགས་ཟེར་ཡ་དེ་ཨ་ནི་གནད་འགག་དེ་ག་རེ་རེད་ཟེར་ན་ཚེ་བློས་ཐོངས་གསུངས། ཚེ་བློས་བཏང་ཐུབ་པ་ཡིན་ན། ཨ་ནི་ཁྱོད་རང་ག་རེ་བྱས་པ་ཡིན་ན་ཡང་ཆོས་ཆགས་ཀྱི་རེད། ཚེ་བློས་བཏང་མ་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་པ་ཡིན་ན་ཡང་ཆོས་ཆགས་ཀྱི་མ་རེད་གསུངས། ད་འདི་སྒྲུང་འདྲ་པོ་གཅིག་རེད། ད་དེ་ནས་སྒྲུང་གཉིས་པ་དེ་ག་རེ་ཟེར་ན། ད་འབྲོམ་སྟོན་པ་དང་འབྲེལ་བ་ཡོད་པའི་སྒྲུང་ཅིག་ཆགས་ཏེ། འབྲོམ་སྟོན་པ། ད་འབྲོམ་སྟོན་པ་དེ་ཨ་ནི་ཕྱིས་སུ་ཇོ་བོ་རྗེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ། འབྲོམ་སྟོན་པ་དེ་རྭ་སྒྲེང་ཟེར་ཡག་ས་ཆ་ཅིག་ལ་ཡ་ཕེབས་ཤག་རེད་པ། བོད་ལ་ཡ་རྭ་སྒྲེང་ཟེར་ཡག་ས་ཆ་ཅིག་ཡོད། དེ་ལ་ཡ་ཨ་ནི་དགོན་པ་བཏབ་བྱས་ནས་རྭ་སྒྲེང་དགོན་པ་ཟེར་ཡག་དེ། ང་རང་ཚོ་བོད་ཀྱི་བཀའ་གདམས་པའི་གི་ད་དགོན་པ་སྔ་ཤོས་འདྲ་པོ་དེ་རྭ་སྒྲེང་དགོན་པ་དེ་ཆགས་ཡོད། ཨ་ནི་རྭ་སྒྲེང་དགོན་པ་བཏབ་བྱས་ཨ་ནི་རྭ་སྒྲེང་དགོན་པ་ལ་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་གྲྭ་པ་ཅིག་སླེབས་རེད། གྲྭ་པ་ཅིག་སླེབས་ནས་ཨ་ནི་ཁོ་རྭ་སྒྲེང་དགོན་པ་ལ་བསྡད་བྱས་ཨ་ནི་ཉི་མ་རྟག་པར་རེ་བཞིན་རྭ་སྒྲེང་ལ་ཡ་ཨ་ནི་ཕྱི་སྐོར་བརྒྱབ་ནས་འདུག་གི་རེད། ཕྱི་སྐོར་ཟེར་དུས་ཙང་ད་སྐོར་ར་འདུག་བྱས་བྱས་ག་རེ་ཟེར་གཡོན་སྐོར་བརྒྱབ་ཟེར་བ་མ་རེད་ད། ད་བོད་ལ་ཡ་དགོན་པ་དེ་ཚོ་ལ་ཡ་ནང་སྐོར་དང་ཕྱི་སྐོར་དང་རི་སྐོར་ཟེར་དེ་མ་སྐོར་ར་རྒྱག་སྟངས་མང་པོ་ཡོད་རེད་པ། འོ་ད་འདི་ཕྱི་སྐོར་ཟེར་དེ་ཨ་ནི་དགོན་པའི་གི་ཐག་རིང་ཐག་ནས་བྱས་ནས་སྐོར་ར་རྒྱག་ཡོད་རེད་པ། འོ་དེ་ལ་ཕྱི་སྐོར་ཟེར། བྱས་ཙང་དེ་ནས་གྲྭ་པ་ཅིག་ཁོ་རྭ་སྒྲེང་ལ་སླེབས་བྱས་ཨ་ནི་རྭ་སྒྲེང་དགོན་པ་གི་ཕྱི་སྐོར་བརྒྱབ་བྱས་བསྡད་བསྡད་པའི་སྐབས་ལ་ཡ་ཨ་ནི་འབྲོམ་སྟོན་པ་ཕེབས་པ་དང་མཇལ་བ་རེད། འབྲོམ་སྟོན་པ་ཕེབས་པ་དང་ཁོ་རང་སྐོར་ར་བརྒྱབ་བསྡད་པ་གི་ཁ་ཐུག་བརྒྱབ་བྱས་ཨ་ནི་འབྲོམ་སྟོན་པ་མཇལ་བ་རེད། འབྲོམ་སྟོན་པ་མཇལ་དུས་ཙང་ནས་ཨ་ནི་འབྲོམ་སྟོན་པས་ཀྱི་ཁོ་དེ་གྲྭ་པ་དེ་སྐོར་ར་རྒྱག་བསྡད་ཀྱི་ཡོད་པ་དེ་གཟིགས་བྱས། ད་ཁྱོད་རང་དངོས་གནས་དྲང་གནས་སྐོར་ར་རྒྱག་དེ་ཡག་པོ་ཞེ་པོ་རེད། ཡིན་ན་ཡང་ད་དེ་ལས་ཆོས་དངོས་གནས་ཅིག་བྱས་ན་ཡག་ག་མེད་འགྲོ། ཆོས་ངོ་མ་ཅིག་བྱས་ན་ཡག་ག་མེད་འགྲོ་བྱས་བྱས་བཀའ་གནང་འདུག་ད་ཁོས་ག་རེ་དྲན་ཟེར་ན་ད་གིན་ད་སྐོར་ར་རྒྱག་དེ་ཆོས་ཡིན་བསམ་དྲན་འདུག་ད་མི་མང་པོའི་བསམ་བློའི་ནང་ལ་འདི་དྲན་གོ་ད་ཆོས་སྐོར་ར་རྒྱག་དེ་ཆོས་རེད་དྲན་གི་ཡོད་རེད་མ་གཏོགས་ཆོས་མ་རེད་དྲན་གི་ཞེ་དྲག་ཡོད་མ་རེད་པ། བྱས་ཙང་ཁོས་སྐོར་ར་རྒྱག་དེ་ཆོས་ཡིན་བསམ་ནས་སྐོར་ར་བརྒྱབ་བསྡད་དུས་ཇོ་བོ་ག་རེ་ཟེར་འབྲོམ་སྟོན་པས་ཨོ་ད་ཁྱོད་རང་སྐོར་ར་རྒྱག་ཡག་པོ་རེད་དེ་དེ་ལས་ཆོས་དངོས་གནས་ཅིག་བྱས་ན་ཡག་པོ་མེད་འགྲོ་གསུངས་ཡོང་དུས་ཨོ་ད་སྐོར་ར་རྒྱག་དེ་ཆོས་དངོས་གནས་ཡིན་ས་མ་རེད་བསམ། ད་དེ་ལས་ཅིག་གཞན་དག་རུ་བྱས་པ་ཡིན་ན་ཡག་གི་ཡོད་ས་རེད། ཡག་ག་ཡོད་ས། ཡག་ག་ཡོད་པ་ཅིག་དང་ཕན་ཡོན་ཆེ་ཡོད་ས་རེད་བསམ་ད་ཁོས་བསམ་བློ་བཏང་ཅིག་ད་ཕྱག་འཚལ་ན་ཡག་པོ་ཡོད་ས་རེད་བསམ་དྲན་འདུག་ག་ད་ཕྱག་འཚལ་ན་ཡག་པོ་ཡོད་ས་རེད་བསམ་དུས་ཙང་དེ་ནས་ཁོས་རྭ་སྒྲེང་གི་དེ་ནང་ལོགས་ལ་ཅིག་ས་ཆ་འདྲ་བཙལ་བྱས་ཨ་ནི་དེ་ལ་ཡང་ཕྱག་ཕུལ་ནས་བསྡད་པ་རེད། ད་ང་རང་ཚོ་དཔེར་ན་སྔོན་འགྲོ་འབུལ་བཞི་བསགས་པའི་སྐབས་ལ་ཡང་ཕྱག་ཕུལ་གྱི་ཡོད་པ་ནང་བཞིན་བྱས་བྱས་འོ་ད་ཕྱག་འཚལ་ནས་བསྡད་བསྡད་པ་རེད། ད་ཕྱག་འཚལ་ནས་བསྡད་བསྡད་པའི་སྐབས་ལ་ཡང་འབྲོམ་སྟོན་པ་ཐེངས་གཅིག་ལ་ཡང་ཨ་ནི་ཁོ་ཕྱག་འཚལ་བསྡད་ས་དེ་ལ་ཡང་ཕེབས་བྱས། ད་ཁྱོད་རང་ཕྱག་འཚལ་ཡ་དེ་དཔེ་ཡག་པོ་རེད། ཡིན་ན་ཡང་ད་དེ་ལས་དངོས་གནས་དྲང་གནས་ཆོས་ཅིག་བྱས་ན་ཡག་གི་མ་རེད་པས། ཡག་ག་མ་རེད་པས་གསུངས་འདུག་བ། ད་མི་དེ་དེའི་ཧ་རེ་ལས་ད་ཕྱག་འཚལ་ཡ་དེ་ཆོས་ཡིན་ས་མ་རེད་པ། ད་ག་འདྲ་རེ་ཅིག་ཡིན་ན་བསམ་དྲན་འདུག་བ། ད་ག་འདྲ་རེ་ཅིག་ཡིན་ན་བསམ་ད་ཕལ་ཆེར་དེ་འདི་ཚོ་རྩ་ནས་ཆོས་ཡིན་ས་མ་རེད། ད་དེ་ལས་དཔེ་ཆ་ཞིག་བལྟས་ཀྱི་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད། སློབ་སྦྱོང་རུ་བྱས་ན་ཡག་ཡོད་ས་རེད་བསམ་དྲན་འདུག་ག་ད་ནི་ཁོས་ཨ་ནི་ཡང་རྭ་སྒྲེང་གི་ནང་ལོགས་ལ་ཡ་ཅིག་ཁོ་རང་ས་ཆ་རུ་བཙལ་བྱས་ཨ་ནི་དེ་ལ་ཡང་དཔེ་ཆ་རུ་བལྟས་རེད་བ། བཀའ་བསྟན་འགྱུར་རུ་དེ་འདྲ་ཀློག་བསྡད་རེད་ཡོད་ས་རེད་བ། ཨ་ནི་འབྲོམ་སྟོན་པ་ཡང་ཉི་མ་གཅིག་ཕེབས་འདུག་བ། ཉི་མ་གཅིག་ཕེབས་བྱས་ཨ་ནི་ཁོས་དཔེ་ཆ་ཀློག་བསྡད་ས་དེ་ལ་ཡང་གཟིགས་དུས་ས་ནས་ཡང་སྔོན་མ་ནང་བཞིན་གསུངས། ད་ཁྱོད་རང་དཔེ་ཆ་ལྟ་ཡ་དེ་ཡག་པོ་རེད། ཡིན་ན་ཡང་ད་དེ་ལས་ཆོས་དངོས་གནས་བྱས་ན་ཡག་མ་རེད་པས་གསུངས་འདུག་བ། ད་ཁོ་ཏོག་ཙམ་མགོ་སྦོས་བྱས་ད་ཁོ་ག་ལ་གང་འཚམ་ད་ཁོ་པའི་མགོ་ཞིག་སྦོས་ཚར་ད། ད་དངོས་གནས་དྲང་འདི་ཆོས་མ་རེད། ཕ་གི་ཆོས་མ་རེད། ད་དངོས་གནས་དྲང་ཆོས་ག་འདྲ་ཞིག་ཡིན་ན་བསམ། ད་བསམ་བློ་མང་པོ་བཏང་དུས་ཙང་ད་ཕལ་ཆེར་སྒོམ་རྒྱག་དགོས་ཡོད་ས་རེད། ད་དེ་ཡན་ལ་མི་འདུག་ད། ཆོས་བྱེད་ཡག་གི་མི་འདུག་ད། དེ་རིང་ཡིན་དུས་ཙང་ན་ད་སྒོམ་ཅིག་བརྒྱབ་ནས་བསྡད་བསྡད་ན་ད་དེ་ཆོས་མ་རེད་གསུང་མདོག་ཁ་པོ་མ་རེད་བསམ། ད་ཁོ་སྒོམ་བརྒྱབ་ནས་བསྡད་འདུག་བ། ད་སྒོམ་བརྒྱབ་ནས་བསྡད་དུས་ཙང་ན་ནི་ཡང་འབྲོམ་སྟོན་པ་ཕེབས་འདུག་བ། འབྲོམ་སྟོན་པ་ཕེབས་དུས་ཙང་ད་ད་རེས་དངོས་གནས་དྲང་གནས་འབྲོམ་སྟོན་པས་ཀྱི་ཁྱོད་ཅིག་ཆོས་ཡག་པོ་ཅིག་བྱེད་ཀྱི་འདུག་ག་བསམ། ཆོས་ཡག་པོ་བྱེད་ཀྱི་འདུག་ག་གསུང་གི་རེད་བསམ་བསམ་རུ་ཅིག་ཁོའི་རེ་བ་རུ་འདུག་བརྒྱབ་བསྡད་དུས་ཙང་ནས། འབྲོམ་སྟོན་པས་ཀྱི་ཁ་སང་སྔོན་མ་ནང་བཞིན་གསུངས། ག་རེ་གསུངས་སོང་། ཁྱོད་རང་སྒོམ་རྒྱག་ཡག་པོ་རེད། ད་དེ་ལས་ཆོས་དེ་ལས་ད་དངོས་གནས་དྲང་གནས་ཆོས་ཅིག་བྱས་ན་དགའ་གི་མ་རེད་པས། ད་སྒོམ་བརྒྱབ་བསྡད་ན་ཆོག་ས་མི་འདུག་བ་ནི་གསུངས་འདུག་བ། ད་དེ་ནས་ཡིན་ན་ཁོ་རྦད་དེ་ག་རེ་ཟེར་ད། ཅིག་ཅི་བྱེད་འདི་བྱེད་མེད་པ་ཆགས། ད་ཁོ་རང་གི་སེམས་ཀྱི་ནང་ལོགས་ལ་ཆོས་བྱེད་ཟེར་དུས་འདི་འདྲ་ཅིག་ལ་ཆོས་བྱེད་པ་ཟེར་གི་རེད་ཡོད་རེད་བསམ་བསམ་རོགས། ད་ཚང་མ་བྱས་ཚར། ད་ཁོས་ད་ནམ་རྒྱུན་ང་རང་ཚོ་དྲན་བསྡད་ཡག་ཅིག་ཆོས་བྱས་པ་རེད་ཟེར་ཚང་མ་ཁོས་བྱས་ཚར། ད་ཚང་མ་བྱས་ཚར་ནས་ད་དུང་འབྲོམ་སྟོན་པས་དེ་ཚོ་ཚང་མ་ཆོས་མ་རེད་གསུངས་ཡོང་དུས། ད་དེ་ལས་ལྷག་ག་ཅིག་ཆོས་ཉམས་ལེན་བྱེད་རྒྱུ་ཅིག་ཡོད་རེད་གསུངས་ཡོང་དུས། ད་ཁོ་དཔེར་ན་མགོ་སྦོས་ནས་དེ་ཅི་བྱེད་འདི་བྱེད་མེད་པ་ཆགས་སོང་། ད་དངོས་གནས་དྲང་གནས་ད་ཁྱེད་ཀྱིས་འདི་ཆོས་མ་རེད། ཕ་གི་ཆོས་མ་རེད། ད་དེ་ལས་ལྷག་པའི་ཆོས་ཅིག་བྱེད་རྒྱུ་ཡོད་རེད་གསུང་གི་འདུག་ག། ད་དངོས་གནས་དྲང་གནས་ཆོས་དེ་ག་འདྲས་བྱེད་དགོས་རེད་ཅིག་གསུང་རོགས་གྱིས་ཞུས་འདུག་ག། ད་ཁོ་འུ་ཐུག་སོང་། ད་ཁྱེད་ཅིག་མ་གསུངས་ན་མ་གཏོགས་ངས་མགོ་རྩ་ནས་མགོ་ཚོས་མི་འདུག་ཟེར་ཅིག་ད་དེ་འདྲས་ཞུས་ཡིན་ཟེར་བ། ད་དེ་ལ་ཡང་ལན་ག་རེ་བསྐྱོན་པ་རེད། ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས་བྱས་རྗེས་ལན་གསུམ་ཐམ་པ་གསུངས། ད་དེ་གནད་འགག་དེ་ཁྱེད་རང་ཚོ་མཁྱེན་སོང་ངས། སྔོན་ལ་ཚེ་འདི་བློས་ཐོངས་ཟེར་ཚིག་དེ་གཅིག་པོ་མེད་པའི་གནད་འགག་དེ་ཁྱེད་རང་ཚོ་མཁྱེན་སོང་ངས། གནད་འགག་དེ་ངས་བསམ་ན། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཕྱིའི་གི་རྣམ་འགྱུར་འདྲ་པོ་ཅིག་དང་། ཕྱིའི་གི་ཅིག་བཟོ་ལྟ་འདྲ་པོ་ཅིག་ཡོད་རེད་པ། ད་ཅིག་ཕྱག་ཕུལ་བའི་རྣམ་པ་འདྲ་པོ་ཅིག་དཔེ་ཆ་ཀློག་པའི་རྣམ་པ་འདྲ་པོ་ཅིག་དེ་གལ་ཆེ་མ་རེད། གཙོ་བོ་དེ་ཆོས་ཉམས་ལེན་བྱེད་དུས་ཙང་ན་ག་རེ་གལ་ཆེ་རེད། བསམ་བློ་གཏོང་སྟངས་དེ་གལ་ཆེ་རེད། ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་བསམ་བློ་གཏོང་སྟངས་ཆོག་སོ་སོའི་བསམ་བློ་གཏོང་སྟངས་འདྲ་པོ་ཅིག་དང་གོ་བ་ལེན་སྟངས་འདྲ་པོ་ཅིག་ད་དེ་གལ་ཆེ་ཤོས་རེད། སོ་སོའི་བསམ་བློ་གཏོང་སྟངས་དེ་ཏག་ཏག་བསྡད་ཡོད་ན། སོ་སོས་ག་རེ་བྱས་པ་ཡིན་ན་ཡང་ཆོས་ཆགས་ཀྱི་རེད། དཔེར་ན་ཕྱག་འཚལ་བ་ཡིན་ན་དེ་ཆོས་ཆགས་ཀྱི་རེད། དཔེ་ཆ་ཀློག་པ་ཡིན་ན་དེ་ཆོས་ཆགས་ཀྱི་རེད། ཡིན་ན་ཡང་སོ་སོའི་བསམ་བློ་གཏོང་སྟངས་དེ་སྐབས་དེ་དུས་ཏག་ཏག་བསྡད་མེད་ན། ཕྱིའི་གི་རྣམ་པའམ་ཕྱིའི་གི་རྣམ་འགྱུར་ལ་ཡང་ཁོ་ཅིག་ཕྱག་འཚལ་བསྡད་ཀྱི་འདུག་བསམ་བསམ་རོགས་ཅིག་དཔེ་ཆ་ལྟ་བསྡད་ཀྱི་འདུག་བསམ་བསམ་རོགས་ཅིག་ཡོད་པ་ཡིན་ན་ཡང་དོན་ལ་ཆོས་ཆགས་ཐུབ་གམ། དོན་ལ་ཆོས་ཆགས་ཐུབ་མི་ཐུབ་ཟེར་ཡ་དེ་གཙོ་བོ་སེམས་ཀྱི་ཐོག་ནས་བལྟ་དགོས་རེད་མ་གཏོགས་ཕྱིའི་རྣམ་པར་བལྟ་ཡ་ཡོད་མ་རེད། དོན་ལ་ཁོའི་གི་སེམས་ལ་འགྱུར་བ་འགྲོ་ཐུབ་ཀྱི་འདུག་དང་མི་འདུག་རེད་པ། དོན་ལ་ཁོ་ལ་ཅིག་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོང་གི་འདུག་དང་མི་འདུག་དེ་བལྟ་དགོས། ངས་ད་གིན་ཞུས་པ་ནང་བཞིན། ང་ཚོའི་གི་དཔེར་ན་ཁ་འདོན་འདོན་བསྡད་པའི་སྐབས་ལ་ཡང་ཁོག་པའི་ནང་འདྲ་མི་འདྲ་དྲན་ཆོག་གི་རེད་པ། ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་བསྡད་ན་ད་ཁོག་པའི་ནང་ལོགས་ཀྱི་སོ་སོའི་མ་དགའ་ས་ཅིག་ཡོད་པ་ཡིན། ད་ཁོ་ཤི་འགྲོ་རོགས་བྱས་ན་བསམ་བསམ། ཁོ་སང་ཉིན་གྲོད་ཁོག་ནང་ནས་རྙང་མ་ཤོར་འགྲོ་རོགས་བྱས་ན་བསམ་བསམ། ད་དེ་རིང་དྲན་གྱི་རེད་པ། ད་ཁོ་དྲན་ཆོག་གི་རེད་པ་དེ། ད་ཁོག་པའི་ནང་དེ་དྲན་གྱི་ཡོད་རེད་དེ། ཁོག་པའི་ནང་ག་རེ་དྲན་གྱི་ཡོད་པ་དེ་ཁོ་རང་གིས་མ་གཏོགས་ང་ཚོས་མཐོང་གི་མ་རེད། ང་ཚོས་ཕར་ལྟ་དུས་ཨོ་སྐྱབས་སུ་མཆི་དཔེ་ཡག་པོ་འདུག་ཁོ་ཅིག་དངོས་གནས་དྲང་གནས་མ་ཎི་རྐྱང་རྐྱང་བགྲངས་ནས་བསྡད་བསྡད་ཀྱི་འདུག་བསམ་བསམ་དྲན་གྱི་རེད། གཅིག་བྱས་ན་ཁོ་རང་མ་ཎི་བགྲངས་བསྡད་ཀྱི་ཁོ་རང་གི་ཁོག་པའི་ནང་འདྲ་མི་འདྲ་དྲན་བསྡད་ཀྱི་ཡོད་པ་ཡིན་ན་ཡང་ད་མ་ཎི་བགྲངས་བསྡད་ཀྱི་ཡོད་པ་ཡིན་ན་ཆོས་བྱེད་བསྡད་ཀྱི་ཡོད་བསམ་དྲན་བསྡད་ཀྱི་ཡོད་རེད། སོ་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 མགོ་སྐོར་བཏང་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་བྱས་ན་ད་ཁོས་མ་ཎི་བགྲངས་བཞག་པ་དེ་ཁ་ནས་བགྲངས་པ་ཙམ་རེད་མ་གཏོགས་ཁོག་པའི་ནང་ལ་མ་ཎི་དང་འབྲེལ་བ་ཡོད་པའི་བསམ་བློ་བཏང་ཐུབ་ཀྱི་ཡོད་རེད། དེ་བསམ་བློ་བཏང་མ་ཐུབ་དུས་ཨ་ནི་ཁོའི་གི་མ་ཎི་བགྲངས་པ་དེ་ནེ་ཙོའི་མ་ཎི་འདོན་པ་དེ་གཅིག་པ་ཆགས་རེད། ཆོས་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཞིག་ལགས་སོང་། ད་ངས་ནི་ཡང་སྐར་མ་30་ཙམ་བར་གསེང་བཞག་ན་ཡག་མེད་འགྲོ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཆོས་ཉམས་ལེན་ཆོས་དངོས་གནས་དྲང་གནས་བྱེད་སྟངས་རོབ་ག་རེ་ཟེར་ན་ད་གཙོ་བོ་ཅིག་ཐོག་ན་ཅིག་བསམ་བློ་བཏང་སྟངས་ཟེར་ན་འདྲ་འདུག་ཅིག་སེམས་ཀྱི་གནས་སྐབས། ཅིག་སོ་སོའི་སེམས་ཀྱི་གནས་སྐབས་དང་བསམ་བློ་གཏོང་སྟངས་ག་འདྲ་ཅིག་ཡིན་མ་ཡིན། འོ་དེ་འདྲ་ཅིག་ལ་ཡང་རག་ལས་ཀྱི་ཡོད་རེད་མ་གཏོགས་པས། ཨ་ནི་ཅིག་ཕྱིའི་གི་རྣམ་འགྱུར་ཙམ་དང་ཨ་ནི་ཕྱིའི་གི་རྣམ་པ་ཙམ་ལ་ཡང་ཨ་ནི་ང་ཚོའི་གི་ཆོས་ཡིན་པ་མཐོང་སོང་ན་ཨ་ནི་དེ་ཡག་པོ་ཡོང་མ་རེད། གལ་སྲིད་ང་ཚོའི་གི་ཆོས་ཉམས་ལེན་བྱེད་ས་རེ་ཅིག་ཕྱིའི་རྣམ་པ་ཙམ་ཞིག་དང་། ཕྱིའི་གི་བཟོ་ལྟ་རུ་ཙམ་ཞིག་ལ་ཡང་ཆོས་ཉམས་ལེན་བྱེད་པ་ངོས་འཛིན་བྱས་པ་ཡིན་ན། ང་ཚོ་ལ་སྐྱོན་ཁ་ཤས་ཡོང་གི་རེད། སྐྱོན་ག་རེ་ཡོང་གི་རེད་ལབ་པ་ཡིན་ན། ད་སོ་སོ་སེམས་པ་སྐྱིད་པོ་ཡོད་པ་བྱས། ད་ནང་བཞིན་སོ་སོའི་གི་འཚོ་བ་དེ་ཚོ་ཡག་པོ་ཡོད་པ་བྱས། བདེ་པོ་ཡོད་པའི་སྐབས་ལ་ཡང་ཨ་ནི་ཆོས་ཉམས་ལེན་བྱེད་འདོད་ལངས་མ་རེད། དཔེར་ན། མི་ཕལ་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སོ་སོ་ལ་དགའ་རོགས་གསར་པ་འདྲ་བོ་ཅིག་རག་པའི་སྐབས་དང་། ཡང་མིན་ན་ཅིག་ཕྱི་ལོགས་ལ་ཡ་ཅིག་གུང་སེང་འགྲོ་ཡག་གི་གོ་སྐབས་འདྲ་བོ་བྱུང་པའི་སྐབས་དང་། ཡང་ན་ཅིག་སོ་སོ་ཅིག་གོ་གནས་འདྲ་བོ་ཅིག་འཕར་བྱས་རེད་པ། ཏོག་ཙམ་ཅིག་སྔོན་མ་ལས་ཨ་ནི་དབང་ཆ་ཆེ་རུ་འགྲོ་བ། དབང་ཆ་ཆེ་རུ་ཕྱིན། ཡང་ན་ཅིག་ལས་ཀ་གསར་པ་ཡག་པོ་འདྲ་བོ་ཅིག་རག་ཡང་ན་ཅིག་ལོ་གསར་འདྲ་བོ་ཅིག་ལ་ཡང་ཨ་ནི་ཕ་མ་སྤུན་མཆེད་དེ་ཚོ་མཉམ་དུ་འཛོམས་བྱས་དགའ་དགའ་སྤྲོ་སྤྲོ་བྱེད་ཡག་འདྲ་བོ་དེ་འདྲས་ཀྱི་གནས་སྐབས་ལ་སོགས་པ། མདོར་ན། རང་ལ་ཡང་ཅིག་ཕུན་སུམ་ཚོགས་པ་དང་བདེ་སྐྱིད་དང་སྤྲོ་སྣང་ལ་སོགས་པ་དེ་འདྲས་བྱུང་བའི་སྐབས་ལ་ཡང་ང་ཚོས་ཕལ་ཆེར་ཅིག་ཆོས་བྱེད་ཡ་དེ་དྲན་གྱི་མ་རེད། ད་དེ་ལས་ལྡོག་ནས་སོ་སོ་ལ་ཡང་སྡུག་བསྔལ་དཔེ་མི་སྲིད་པ་ཅིག་བྱུང་། དཔེར་ན་ལུས་ལ་ཡང་ན་ཚ་ཟུག་གཟེར་ཆེན་པོ་རུ་བྱུང་། ཨ་ནི་ད་ནི་སོ་སོའི་གི་ཅིག་ཕ་མ་སྤུན་མཆེད་གཉེན་ཉེ་བ་དེ་འདྲས་ཤི་བ་དང་། ཡང་ན་ཅིག་སོ་སོའི་ལས་ཀ་ཤོར་བ་དང་། ཡང་ན་ཅིག་སོ་སོའི་གི་ད་ཅིག་བརྩེ་བའི་སྙིང་ལ་བརྩེ་བའི་ཅིག་སོ་སོའི་དགའ་རོགས་དང་དེ་འདྲས་དེ་ཁ་བྲལ་བ་དང་། ཡང་ན་ད་མདོར་ན་ཅིག་ལུས་སེམས་ལ་ཡང་སྡུག་བསྔལ་དང་མྱ་ངན་ཤུགས་ཆེན་པོ་བྱུང་བའི་སྐབས་ལ་ཡང་ཡང་ཆོས་བྱེད་འདོད་ཞེ་དྲག་ཡོང་གི་མ་རེད། ད་དེའི་སྐབས་ལ་ཡང་མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁང་པའི་ནང་ལ་དཔེ་འཛུལ་གྱིན་འཛུལ་བྱས་ཨ་ནི་དཔེ་ངུ་རྐྱང་རྐྱང་བསྡད་ཡག་དེ་འདྲ་ཡོང་བསྡད་འདུག་ག་ཡང་མི་ཁ་ཤས་ཡང་ཁ་ལག་དེ་ཚོ་ཞེ་དྲག་ཟ་འདོད་མ་ལངས་བྱས་ཅིག་ཟས་ཀྱི་དང་ག་འགག་འགྲོ་ཡག་དེ་འདྲ་ཡོང་བསྡད་ཡོད་རེད། ཡང་མི་ཁ་ཤས་སེམས་སྡུག་བྱུང་བའི་སྐབས་ལ་ཡང་ཨ་རག་ཚོད་མེད་འཐུང་ཡག་འདྲ་པོ་དང་ཨ་ནི་ཐ་མག་འཐེན་ཡག་ལ་སོགས་པ་དེ་འདྲས་མང་པོ་ཡོང་བསྡད་འདུག་ག་མདོར་ན་ཁོ་རང་ཚོས་ཅིག་སེམས་ཀྱི་སྡུག་བསྔལ་དེ་མར་ཕྱི་ལ་སྟོན་ཡག་དང་དེ་ལས་ཐར་ཐབས་ཀྱི་ཆེད་དུ་ཐབས་ཤེས་འདྲ་མིན་མང་པོ་བྱས་ཏེ་ཡོང་། ད་མདོར་ན་མི་མང་པོ་ཅིག་གིས་སོ་སོ་ལ་ཡང་སྡུག་བསྔལ་དང་དཀའ་ངལ་བྱུང་བ་དེ་ལ་ཡང་ཅིག་གདོང་ལེན་བྱེད་མ་ཕོད་པ་བྱས། དེ་ལ་ཡང་ཁ་གཏད་བཅག་མ་ཐུབ་པའི་གནས་སྟངས་འདྲ་པོ་ཅིག་དང་། ད་ནང་བཞིན་གྱི་དཀའ་ངལ་དང་སྡུག་བསྔལ་བྱུང་བ་དེ་ལ་བརྟེན་བྱས་ནས་སོ་སོའི་གི་སེམས་ཤུགས་ཆག་ཐང་ཆད། དེ་འདྲ་བྱས་བསྡད་པའི་སྐབས་ལ་ད་ད་དུང་ཅིག་ཆོས་བྱེད་ཡག་ཅིག་དྲན་ཡག་དཀའ་ལས་ཁག་པོ་རེད་པ། ཆོས་བྱེད་ཡག་གི་ཅིག་ཤུགས་འདྲ་པོ་ཅིག་ཡོང་ཡག་ཤུགས་སླེབས་ཡག་དེ་དཀའ་ལས་ཁག་པོ་རེད་པ། ད་ཡིན་ན་ཡང་མཚམས་མཚམས་མི་ཁ་ཤས་སོ་སོ་ཅིག་ཅི་བྱ་གཏོལ་བྲལ་ཅི་བྱ་འདི་བྱེད་མེད་པ་ཆགས་རེད་པ། སྐྱབས་དང་རེ་ས་མེད་པ་ཆགས་ཡོང་དུས་ཙང་ཨ་ནི་གཞི་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ཅིག་གསོལ་བ་བཏབ་ཡག་རེད་པ། ཅིག་དེ་འདྲ་ཅིག་དྲན་གྱི་འདུག་དེ་ལས་རྒྱ་སྐད་ནང་ལོགས་ལ་ཡང་ཚིག་ཅིག་ཡོད། 临时抱佛脚 ཟེར། ད་དེ་བོད་སྐད་ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར་ན། ད་འུ་ཐུག་དུས་སངས་རྒྱས་ཀྱི་ཞབས་ལ་འཇུས་ཟེར་ཡག་ཅིག་ད་འུ་ཐུག་དུས་ཙང་ནས་སངས་རྒྱས་ཀྱི་ཞབས་ལ་ཕར་འཐམས་བཞག་པའི་བཟོ་ཅིག་ད་ནམ་རྒྱུན་སངས་རྒྱས་ཀྱི་ཞབས་སངས་རྒྱས་དྲན་གྱི་ཡོད་མ་རེད། དེ་ཡིན་ནའི་ད་འུ་ཐུག་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཞབས་ལ་ཕར་འཇུས་བྱས། ད་ཁྱེད་རང་རང་ཡིན། སྐྱབས་དང་རེ་ས་ཁྱེད་རང་རང་ཡིན། ད་ཁྱེད་གང་གནང་ན་དེ་མ་གཏོགས་མེད་ཟེར་ཡག་རེད་ཅིག་ད་དེ་འདྲའི་རེད་ཅིག་གི་འུ་ཐུག་ཐབས་ཟད་ཀྱི་ཅིག་འོ་འདོད་འབོད་ཡག་རེད་ཅིག་ཡོང་བསྡད་ཡོད་རེད། ཨ་ནི་ད་ཅིག་དཀའ་ངལ་བྱུང་བའི་སྐབས་ལ་ཡང་སོ་སོས་ཅིག་སྔགས་བགྲང་ཡག་ཡིན་ན་ཡང་རེད། གསོལ་བ་བཏབ་ཡག་དེ་ཚོ་ད་ནམ་རྒྱུན་མི་བྱེད་ཡག་དེ་འདྲ་སོ་སོས་དེ་དཀའ་ངལ་བྱུང་བའི་སྐབས་ལ་བྱས་བསྡད་ཡག་རེད་ཅིག་དང་། ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་མཐུ་དང་བྱིན་རླབས་དེ་ཚོ་མགྱོགས་པོ་བཙལ་བྱས་ནས་ཨ་ནི་སོ་སོའི་གི་དཀའ་ངལ་དེ་མགྱོགས་པོ་ཅིག་སེལ་ཡག་གི་རེ་བ་ཡག་རེད་དེ་འདྲ་ཡོང་བསྡད་ཡོད། ཨ་ནི་ད་ནི་མི་ཟེར་ཡག་དེ་འུ་ཐུག་ཡོང་དུས་ཙང་ནས་ད་མོ་རྒྱག་ད་རྩིས་སྐོར་ཡག་ད་ག་རེ་ཡིན་ན་ཡང་འདི་བྱེད་འདི་མི་བྱེད་ཟེར་ཡག་ཡོད་མ་རེད། ག་རེ་ཡིན་ན་བྱས་བཞག་རེད། ད་འུ་ཐུག་ཡོང་དུས་ད་འདི་ཡིས་ཕན་ཨེ་ཡོང་བསམ། ཕ་གི་གིས་ཕན་ཨེ་ཡོང་བསམ་ནས་ད་ཁོ་འུ་འདྲ་ཐུག་བྱས་དེ་འདྲ་བྱེད་ཀྱི་རེད་པ། ཨ་ནི་ད་ནི་མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སོ་སོ་ཅིག་དཀའ་ངལ་རེ་བྱུང་སྡུག་བསྔལ་རེ་བྱུང་བའི་སྐབས་ལ་ཡ་ཨ་ནི་དྲ་རྒྱ་ནང་ལོགས་ལ་ཡ་ཕྱིན། ཨ་ནི་ཡང་ན་ཅིག་དེབ་རེ་དེ་འདྲ་བཙལ་བྱས་དེའི་ནང་ལོགས་ལ་ཅིག་སངས་རྒྱས་ཀྱི་གསུང་དེ་འདྲ་འདུག་ན་ད་དེ་ཚོ་ལ་ཡ་བལྟས་བྱས་ནས་ཅིག་སོ་སོ་ལ་ཅིག་སེམས་གསོ་གཏོང་ཡག་རེ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དེ་ལ་ཨིན་ཇིའི་སྐད་ལ་ཅི་ཀིན་སུ་པ་ནས་ཟེར་གྱི་འདུག་ག་ཅིག་སོ་སོ་ལ་ཡ་ད་ཅིག་སེམས་གསོ་གཏོང་ཡག་རེ་ཅིག་དེ་འདྲའི་གི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གསུང་དེ་གི་དེ་ཅི་ཀིན་སུ་ནང་བཞིན་བྱས་བྱས་ཨ་ནི་བེད་སྤྱོད་གཏོང་ཡག་རེ་ཅིག་འོ་ད་དེ་འདྲ་ཅིག་ད་མདོར་ན་ཁོ་ཚོའི་གི་སོ་སོ་སེམས་སྡུག་བྱུང་བ་དང་མྱ་ངན་བྱུང་བའི་སྐབས་ལ་ཡ་ཨ་ནི་ཅིག་ཆོས་དེ་ཅིག་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་བདེ་པོ་ཡོང་ཡག་རེ་ཅིག་དང་སེམས་ལྷོད་ལྷོད་ཆགས་ཡག་རེ་དེ་འདྲ་ཅིག་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་གལ་སྲིད་ཉི་མ་གཅིག་ལ་ཡ་ཡང་འཚོ་བ་དེ་ཏོག་ཙམ་ཡག་ཏུ་ཕྱིན། སྡུག་བསྔལ་དེ་ག་ཙམ་མེད་པ་ཆགས། རེད་པ། ཨ་ནི་ཆོས་བྱེད་ཡག་གི་དུས་ཚོད་དང་ཁོམ་པ་ཅུང་ཟད་བྱུང་བའི་སྐབས་ལ་ཡང་ཨ་ནི་ཆོས་བྱེད་ཀྱི་རེད་པས་ལབ་ན་ཡང་ཏན་ཏན་ཡོད་མ་རེད། ད་དེ་དུས་ཡང་ག་རེ་ལབ་དགོས་རེད། ཨོ་ད་ངས་དུས་གཟའ་སྐར་ཚེས་གྲངས་ཡག་ག་ཅིག་ལ་ཡ་ཨ་ནི་ཆོས་བྱེད་ཡག་གི་འགོ་བཙུགས་ཀྱི་ཡིན་ད་ཟེར་བྱས་བྱས། ཡང་ཅིག་གཟའ་སྐར་ཚེས་གྲངས་ཡག་པོ་ཅིག་ལ་ཕར་ཁ་བཏང་ནས་ཅིག་ཆོས་བྱེད་ཡག་དེ་བ་ཕྱིར་འཐེན་བྱེད་ཡག་རུ། ཨོ་ཡང་མིན་ན་ད་དེ་རིང་ཏོག་ཙམ་ངལ་གསོ་བརྒྱབ། ཏོག་ཙམ་དཀའ་ལས་ཁག་འདུག་ད་སང་ཉིན་ནས་བྱས་ན་བྱེད་ཀྱི་ཡིན་ཟེར་རུ་བྱས་བྱས། ད་ཁ་བཏགས་ས་མང་པོ་ཅིག་བཟོས་ནས་ཨ་ནི་ཚང་མ་ཐ་མ་དེ་ལ་ག་རེ་ཆགས་རེད་ཟེར་ན། ཆོས་བྱེད་ཐུབ་བོ། དེ་ལ་ཡང་གནའ་སྔ་མོ་རྒྱ་ནག་ལ་ཡང་སྙན་ངག་སྐད་གྲགས་ཅན་ཅིག་ཡོད། ད་དེ་འདྲ་པོ་ཆགས་འགྲོ། དེའི་སྙན་ངག་དེའི་ནང་ག་འདྲ་ཅིག་ཡོད་རེད་ཟེར་ན། སང་ཉིན་རྗེས་སུ་གནངས་ཉིན་ཏེ། སང་གི་ཉི་མར་རྫོགས་དུས་མེད། སང་ཉིན་ཟེར་ནས་སྒུག་སྒུག་པའི་བྱ་བ་ཐམས་ཅད་སྟོང་ཟད་གྱུར་ཟེར། སང་ཉིན་སང་ཉིན་ཟེར་ནས་བསྡད་བསྡད་དུས་ཙང་ད་སང་ཉིན་ཁོ་རྫོགས་ཡ་ཡོད་མ་རེད། དེ་འདྲའི་ད་སང་ཉིན་སང་ཉིན་ཟེར་ནས་སྒུག་སྒུག་བསྡད་དུས་ཙང་ནས་མི་ཚེ་ཁོ་རང་སྟོང་ཟད་ཆགས། བྱ་བ་གཅིག་ག་འགྲུབ་མ་ཐུབ་པ་ཞིག་བྱས་སྟོང་ཟད་ཆགས། དེ་འདྲ་ཡིན་དུས་ཙང་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཆོས་ཟེར་ཡ་དེ་ཕྱིའི་རྣམ་འགྱུར་ཙམ་ཞིག་དང་། ཅིག་ཕྱི་ཡི་གི་བཟོ་ལྟ་ཙམ་ཞིག་སྟོན་ཡག་རུ་ཞིག་དེ་འདྲ་ཅིག་ཡིན་པ་ཡིན་ན། ད་དེ་ཆོས་དངོས་གནས་ཆགས་ཀྱི་ཡོད་མ་རེད། ཆོས་ཉམས་ལེན་བྱེད་སྟངས་དངོས་གནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཆོས་ཉམས་ལེན་བྱེད་ཟེར་ཡ་དེ་དངོས་གནས་དྲང་གནས་ཆོས་ཉམས་ལེན་བྱེད་སྟངས་ཟེར་ཡ་དེ་ད་ད་གིན་གོང་དུ་ངས་སྒྲུང་བཤད་པ་ནང་བཞིན་བྱས་བྱས་ད། སོ་སོའི་གི་སེམས་ཀྱི་གནས་སྐབས་འདྲ་པོ་ཅིག་དང་། བསམ་བློ་གཏོང་སྟངས་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་རག་ལས་བསྡད་པ་དེ་གལ་ཆེན་པོ་ཞིག་རེད། ད་ད་གིན་ཇོ་བོ་ག་ས་ཇོ་བོ་རྗེ་གིས་གསུངས་པ་རེད། འབྲོམ་སྟོན་པས་གསུངས་པ་རེད། ཚེ་བློས་གཏོང་དགོས་རེད་གསུངས་རེད། ད་ཚེ་བློས་གཏོང་དགོས་རེད་ཟེར་ཡ་དེ་ད་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ལམ་སང་ང་ཚོ་ཚེ་བློས་གཏོང་སོ་ཚེ་འདི་བློས་གཏོང་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་དེ་གི་ཚེ་འདི་བློས་གཏོང་ཟེར་ཡ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ཅིག་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡ། ཆོས་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་གཙོ་བོ་ཅིག་སོ་སོའི་གི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡ་བསམ་བློ་གཏོང་སྟངས་ག་འདྲ་ཅིག་ཡོད་པ། སེམས་ཀྱི་གནས་སྐབས་ག་འདྲ་ཅིག་ཡོད་པ་དེ་ལ་རག་ལས་པ། ཨིན་ཇི་སྐད་ལ་ད་state of mind འདྲ་པོ་ཅིག་ཡིན་པ་འདྲ། State of mind ད་རྒྱ་སྐད་འདྲ་པོ་བྱས་པ་ཡིན་ན་心态ཟེར་རེད་བ། ཨོ་ད་དེ་གལ་ཆེན་པོ་ཞིག་རེད། ད་དེ་རེད། ད་དེ་ནས་ད་དོན་ཚན་གཉིས་པ་དེ་ཞུ་ཡ་ཡིན་ད། དོན་ཚན་གཉིས་པ་དེ་ག་འདྲའི་ཅིག་ལ་ཡང་ངོ་མ་ཆོས་བྱེད་པ་ཟེར་རེད་ཟེར། ད་དངོས་གནས་དྲང་གནས་ཅིག་ཆོས་བྱེད་ཡ་ཟེར་དེ་ག་འདྲའི་ཅིག་ལ་ཡ་ཆོས་བྱེད་པ་ཟེར་གི་རེད་ཟེར་ལབ་ཡིན་ན། ད་དེ་ལ་ཡ་དང་པོ་ང་ཚོས་ག་རེ་མགོ་ཚོས་དགོས་རེད་ཟེར་ན། ཆོས་བྱེད་ཟེར་ཡ་དེ་སོ་སོ་ལ་ཅིག་སེམས་གསོ་གཏོང་ཡ་འདྲ་པོ་ཅིག་དང་། སེམས་ཤུགས་འཕར་ཡ་ཙམ་ཞིག་ལ་ཡ་ངོས་འཛིན་བྱས་པ་ཡིན་ན་དེ་འགྲིག་གི་མ་རེད། ད་ད་གིན་ཟེར་བ་ནང་བཞིན་ཅིག་མཚམས་མཚམས་ཅིག་སོ་སོ་ཅིག་ཏོག་ཙམ་སེམས་ཤུགས་རུ་ཆག་ད་ནང་བཞིན་གྱི་སེམས་སྡུག་རུ་བྱུང་བའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱི་གསུང་རུ་མཇལ་བྱས། ད་སངས་རྒྱས་ཀྱི་གསུང་དེ་ཅིག་ཨིན་ཇི་སྐད་ལ་ག་རེ་ཟེར་chicken soup ཟེར་ནའང་འདྲ་འདུག་ད་ག་འདྲ་ཅིག་སོ་སོའི་སེམས་ཤུགས་འཕར་ཡག་གི་སྨན་འདྲ་པོ་ཅིག་དེ་ཙམ་ཞིག་ལ་ངོས་འཛིན་བྱས་པ་ཡིན་ན། ད་ཕྱོགས་གཅིག་ད་མ་འགྲིག་པ་ཡོད་མ་རེད། དེ་ཡིན་ན་དེ་ཙམ་ཞིག་གིས་ནི་ཆོས་བྱས་པ་ཟེར་དེ་ཙམ་ཞིག་ལ་གོ་བ་ལེན་པ་ཡིན་ན་འགྲིག་གི་མ་རེད། ད་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མྱུར་སྐྱོབ་ཀྱི་སྨན་པ་འདྲ་པོ་ཆགས་ཡོད་མ་རེད། ཨི་མར་ཇེན་སི་ཡོད་རེད་པ། ད་དཔེར་ན་ང་ཚོ་ཅིག་མོ་ཊ་དེ་འདྲའི་རྡུང་ཁ་ཐབས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཨི་མར་ཇེན་སི་གི་མྱུར་སྐྱོབ་ཀྱི་སྨན་པ་དེ་ཚོ་སྐད་བཏང་གི་རེད། མྱུར་སྐྱོབ་ཀྱི་སྨན་པ་དེ་ཚོ་སྐད་བཏང་བྱས་ཨ་ནི་ལམ་སང་སྐར་མ་ལྔ་དྲུག་ནང་ལོགས་ལ་ཁོ་ཚོ་སླེབས་བྱས་ཨ་ནི་ཕ་གིའི་ག་རེ་ཟེར་ནད་པ་དེ་ལ་ཡང་ཁོ་རང་མྱུར་སྐྱོབ་བྱེད་ཀྱི་རེད་པ། འོ་དེ་འདྲ་ཡིན་དུས་ཙང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མྱུར་སྐྱོབ་ཀྱི་སྨན་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད། ནམ་རྒྱུན་ཞིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཁོ་ག་རེ་ཟེར། དེ་ལ་ཡང་ཅིག་གསོལ་འདེབས་དང་སྨོན་ལམ་དེ་འདྲ་གས་བྱེད་མེད་པ་བྱས། ད་ཡིན་ནའི་འུ་ཐུག་དུས་ཙང་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕེབས་རོགས་གྱིས། ཨ་ནི་ངས་སྤྱན་འདྲེན་ཞུ་གི་ཡོད་དེ་འདིར་ཕེབས་རོགས་གྱིས། བྱིན་གྱིས་བརླབ་རོགས་གྱིས། ཨ་ནི་ད་ལྟ་རང་ཞལ་གཟིགས་རོགས་གྱིས། དེ་འདྲ་ལབ་ཡ་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཅིག་ཨི་མར་ཇེན་སི་གི་སྨན་པ་ནང་བཞིན་འདྲ་པོ་ཅིག་དེ་འདྲ་ཅིག་ལ་ང་ཚོས་ཏོག་ཙམ་བྱས་བསམ་བཏང་པ་ཡིན་ན་དེ་འགྲིག་གི་མ་རེད། ད་ག་ནང་བཞིན་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཅིག་ཕ་གིའི་ཅིག་ག་རེ་ཟེར། ཆོ་ག་གི་བཟོ་འདྲ་པོ་ལུགས་སྲོལ་གྱི་བཟོ་འདྲ་པོ་དེ་འདྲའི་ཙམ་ཞིག་ལ་ཡང་ངོས་འཛིན་བྱས་པ་ཡིན་ན་དེ་འགྲིག་གི་མ་རེད། ད་ག་ནང་བཞིན་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཅིག་ཁྲེལ་སོད་འདྲ་པོ་ཅིག་ཨོ་ད་ཅིག་དཔེར་ན་སོ་སོ་ སོ་སོ་ལ་ཡ་སོ་སོའི་གི་དཔོན་པོ་དེ་གི་ལས་ཀ་འདི་རིགས་བྱེད་ཤོག་ཟེར་བྱས་འགན་བསྐུར་བ་ཡིན་མིན་ན། ད་སོ་སོ་ལ་བྱེད་འདོད་མེད་པ་ཡིན་ན་དེ་མ་བྱས་རང་བྱས་ར་བ་ཅིག་དང་། ད་དེ་ཅིག་སོ་སོའི་གི་ལས་ཀ་འདྲ་བ་ཅིག་ཡིན་དུས་ཙང་ནས་ད་ཁྲལ་སོད་འདྲ་བ་ཅིག་མ་བྱས་རང་བྱས་ར་ཅིག་བ། ཨོ་ད་དེའི་བཟོ་འདྲ་བྱས་བྱས་ཨ་ནི་ཆོས་ཟེར་ཡ་དེ་ཅིག་མ་བྱས་རང་བྱས་འདྲ་བ་ཅིག་ཁྲལ་སོད་འདྲ་བ་ཅིག་དེ་འདྲ་ཅིག་མཐོང་བ་ཡིན་ན་དེ་འགྲིག་གོ། མདོར་ན། ནམ་རྒྱུན་བོད་པའི་གི་གཏམ་དཔེ་ལ་ཡ་ཐང་བདེ་པོའི་སྒང་ལ་ཀླུ་ཨ་ལ་ཐ་ལ་ཟེར། འགག་དོག་མོ་ཐུག་དུས་ཙང་ན་ཨོ་རྒྱན་པད་མ་ཟེར་ཡ་འདྲ་བ་ཅིག་དེ་འདྲ་ཆགས་པ་ཡིན་ན་འགྲིག་གོ་མ་རེད་ད། ནམ་རྒྱུན་ཐང་བདེ་མོ་སྒང་ལ་ཀླུ་རྐྱང་རྐྱང་ལེན་འགྲོ་བསྡད་ཡོད་རེད། ད་འགག་དོག་པོ་དེ་འདྲ་ས་ཆ་སྡུག་པོ་དེ་འདྲ་ཐུག་ཡོད་དུས་ཙང་དེ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་འབྱུང་སིདྡྷི་ཧཱུྃ་བྱས་བྱས་ད་དེ་འདྲས་པའི་གུ་རུ་རིན་པོ་ཆེ་དེ་དུས་དྲན་ཡག་འདྲ་བ་ཅིག་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དངོས་གནས་དྲང་གནས་ཆོས་སྒྲུབ་འདོད་ཡོད་པ་ཡིན་ན། དང་པོ་ནས་ཆོས་བྱེད་སྟངས་ངོ་མ་ག་འདྲ་ཡིན་པ་དེ་སོ་སོས་མགོ་ཚོས་པ་བྱེད་དགོས། ད་སྤྱིར་བཏང་ཆོས་བྱེད་སྟངས་ཀྱི་སྐོར་དེ་ཁ་སང་སྔོན་མ་ནས་མང་པོ་ཞུས་ཚར་རེད། དེ་དེའི་སྐོར་ལ་མང་པོ་ཞུ་མི་དགོས་བྱས། གནད་འགག་གཙོ་བོ་དེ་ག་རེ་མཁྱེན་དགོས་ཡོད་རེད་ཟེར་ལབ་ཡོད་ན། ཆོས་ཉམས་ལེན་བྱེད་ཟེར་ཡ་དེ། སོ་སོ་ཅིག་མཆོད་ཁང་ནང་ལ་བསྡད་ཅིག་བྱེད་ཡ་འདྲ་བ་ཅིག་དང་། གདན་ཆུང་གྲུ་བཞི་གཅིག་གི་སྟེང་དུ་བསྡད་ནས་བྱེད་ཡ་འདྲ་བ་ཅིག་དེ་འདྲ་ཅིག་ལ་བསམ་བློ་བཏང་ཡ་ཡོད་མ་རེད། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཉིན་མཚན་ཁོར་ཡུག་ཏུ་ཐམས་ཅད་དུ། ཉིན་མཚན་ཁོར་ཡུག་ཐམས་ཅད་ཆུ་ཚོད་24་ལ་ཡག་པའི་བྱེད་དགོས་ཡ་ཅིག་དང་། ད་ག་ནང་བཞིན་གྱི་སོ་སོའི་གི་སེམས་ཀྱི་ཐོག་ལ་འགྱུར་བ་གཏོང་དགོས་ཡ་ཅིག་དང་། བཟོ་བཅོས་གཏོང་དགོས་ཡ་ཅིག་དེ་འདྲའི་ཅིག་ལ་ཡ་ཆོས་ཉམས་ལེན་ཟེར་ཡ་ཅིག་བྱེད་པ་ཟེར་ཡ་དེ་འདྲའི་ཅིག་ལ་གོ་དགོས་ཡོད་རེད། དཔེར་ན། ང་ཚོ་ཅིག་ཆོས་སྒོ་ལ་ཞུགས་པའི་སྐབས་ལ་ཡ་དང་པོ་ཅིག་ནང་པ་སངས་རྒྱས་པའི་ཆོས་སྒོ་ལ་ཞུགས་པའི་སྐབས་ལ་ད་ང་ཚོ་སྐྱབས་འགྲོ་ཞུ་དགོས་རེད། ད་སྐྱབས་འགྲོ་ཞུ་བའི་སྐབས་ལ་སྐྱབས་འགྲོ་སོ་སོས་ག་རེ་བྱས་ནས་ཞུ་དགོས་ཡོད་རེད་པ། ད་ནང་བཞིན་སོ་སོ་ཆོས་པ་ཞིག་ཏུ་འགྱུར་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད། དེ་ང་སོ་སོས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ཅིག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་འདི་དེ་ཚོ་ད་ཅིག་སོ་སོའི་གི་ཕ་མ་དང་དེ་གི་དེ་ཚང་མ་ལོག་ཅིག་ནང་པ་ཡིན་དུས་ཙང་ནས་དེའི་གི་ཅིག་ལུགས་སྲོལ་ཙམ་གྱི་རྗེས་སུ་འབྲངས་ནས་ངའི་ཨ་ཕ་ཨ་མ་དང་ངའི་གི་སྤོ་བོ་རྨོ་མོ་དེ་ཚོ་ཚང་མ་ལ་ཆོས་བྱེད་བསྡད་ཀྱི་ཡོད་པ་ཡིན་ཙང་ངས་དེ་བྱེད་ཀྱི་ཡོད་ཟེར་བ་ཅིག་མ་གཏོགས་ད་སོ་སོའི་ངོས་ནས་དམིགས་བསལ་གྱི་ད་དགོས་པ་དང་རྒྱུ་མཚན་གྱི་བསམ་བློ་བཏང་ཤེས་དགོས་པ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་དེ་ང་ཚོའི་བསམ་བློ་དེ་ཅིག་ད་ལྟ་སློབ་སྦྱོང་བྱས་བྱས། སོ་སོ་ཅིག་སྐྱབས་འགྲོ་དེ་ཞུས་ཚར་བ་རེད། དེ་ཡིན་ན་ཡང་ད་དུང་ཅིག་ངས་དངོས་གནས་དྲང་གནས་སྐྱབས་འགྲོ་ཞུས་པ་དེ་ལ་དགོས་པ་རྒྱུ་མཚན་ག་རེ་འདུག་ག། སོ་སོ་ཆོས་པ་ཅིག་བྱས་དེ་ལ་དགོས་པ་རྒྱུ་མཚན་ག་རེ་འདུག་ག། དེ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་མི་རང་རང་སོ་སོ་ལ་ཡ་ཅིག་ཆོས་ལ་ཞུགས་དགོས་ཡག་གི་རྒྱུ་མཚན་དང་སྐྱབས་འགྲོ་ཞུ་དགོས་ཡག་གི་རྒྱུ་མཚན་མི་འདྲ་མི་འདྲ་སོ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 ་ལ་ཡ་བཤད་ཡག་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་ང་རང་ཚོའི་ཚང་མའི་གི་རྩ་བའི་དམིགས་ཡུལ་ཡང་རེ་བ་ཆེ་ཤོས་དེ་ཕལ་ཆེར་གཅིག་པོ་ཆགས་བསྡད་ཡོད་ཀྱི་རེད་བསམ་དྲན། དེ་ག་རེ་རེད་ཟེར་ལབ་ཡིན་ན། ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡ་དཔེ་བལྟས་བྱས། ཉི་མ་གཅིག་ལ་སོ་སོ་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་འདྲ་བ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་འདྲ་བ་ཅིག་གི་གནས་ལུགས་རྟོགས་མཁན་དེ་འདྲ་ཅིག་ལ་འགྱུར་ཐུབ་ན་བསམ་པ་འདྲ་བ་ཅིག་ཡོད་པ་དེ་ད་ང་ཚོའི་གི་རྩ་བའི་དམིགས་ཡུལ་འདྲ་བ་ཅིག་དང་རེ་བ་ཆེ་ཤོས་འདྲ་བ་དེ་དེ་ཆགས་བསྡད་ཀྱི་ཡོད་ཀྱི་རེད་བསམ་དྲན་འདུག། དེ་འདྲ་ཡིན་དུས་དེ་འདྲ་བའི་གི་དམིགས་ཡུལ་དེ་འགྲུབ་པའི་ཆེད་དུ། དང་པོ་ང་ཚོས་ག་རེ་བྱེད་དགོས་ཡོད་རེད་ཟེར་ན། དང་པོ་སོ་སོ་སྔར་ལས་ལྷག་པའི་མི་བཟང་པོ་ཅིག་ལ་ཡང་འགྱུར་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག། མི་བཟང་པོ་ཅིག་ཆགས་པ་བྱས། ད་དེ་ནས་རིམ་པས་བཞིན་དུ་རེད་པ། ཆོས་པ་བཟང་པོ་ཅིག་ཆགས་པ་བྱས། ཨ་ནི་དེ་ནས་བྱང་ཆུབ་སེམས་དཔའ་ཅིག་ཆགས་པ་བྱས། དེ་ནས་སངས་རྒྱས་ཅིག་ཆགས་པ་བྱེད་དགོས་རེད་པ། མ་གཏོགས་མི་བཟང་པོ་ཁོ་རང་མ་ཆགས་གོང་ནས་ཨ་ནི་སངས་རྒྱས་ཀྱི་དགོངས་པ་སངས་རྒྱས་བྱས་བཞག་གི་ཡིན་ཟེར་ན་ཏོག་ཙམ་ཧམ་པ་ཚ་པོ་རུ་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་དུས་ཙང་ན་ད་སྔོན་ལ་ཡ་དང་པོ་སོ་སོ་མི་བཟང་པོ་ཅིག་སྔར་ལས་ལྷག་པའི་མི་བཟང་པོ་ཅིག་ལ་འགྱུར་བ་བྱས་རེད་པ། ད་ནང་བཞིན་རང་དང་གཞན་ཐམས་ཅད་ལ་སྔར་ལས་ལྷག་པའི་གི་ཅིག་ཡག་པོ་འདྲ་བོ་ཅིག་དང་བཟང་པོ་འདྲ་བོ་ཅིག་བྱེད་ཐུབ་ཡག་འདྲ་བོ་བྱེད་ཐུབ་མཁན་འདྲ་བོ་དེ་འདྲ་ཅིག་ལ་འགྱུར་བ་བྱེད། ད་འོ་ན་ང་ཚོ་ག་འདྲས་བྱས་ནས་སྔར་ལས་ལྷག་པའི་གི་ཅིག་མི་བཟང་པོ་འདྲ་བོ་ཅིག་དང་ཨ་ནི་རང་ལ་ཡིན་ན་ཡང་ཡག་པོ་བྱེད་ཐུབ་མཁན་གཞན་ལ་ཡིན་ན་ཡང་ཡག་པོ་བྱེད་ཐུབ་མཁན་ཅིག་ག་འདྲས་ཆགས་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ད་དེ་དམ་པའི་ཆོས་ལ་བརྟེན་ནས་ཆགས་ཐུབ་ཀྱི་རེད། ག་རེ་ཟེར་ན་དམ་པའི་ཆོས་ཟེར་ཡ་དེ་དེ་འདྲ་བའི་གི་དམིགས་ཡུལ་འགྲུབ་ཡག་གི་ཐབས་ཤེས་ཅིག་ཆགས་ཐབས་ལམ་ཅིག་ཆགས་རེད། དེ་འདྲ་ཡིན་དུས་ཙང་ན་ད་དམ་པའི་ཆོས་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་གཞུག་གུ་ལ་ཡང་དེ་ལག་ལེན་ལ་བསྟར་ནས་ཨ་ནི་དེ་ཕར་ག་རེ་ཞུ་དགོས་རེད་ཅིག་ཉམས་སུ་ལེན་ཐུབ་དགོས། ཉམས་སུ་ལེན་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ལྟ་ལས་ལྷག་པའི་མི་གཅིག་ལ་ཡང་འགྱུར་ཐུབ་ཀྱི་རེད། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་སྔོན་མ་ནང་བཞིན་གྱི་ལྐུགས་པ་དེ་འདྲ་མ་ཡིན་པ་ཅིག་ཏོག་བསམ་བློ་གཏོང་ཤེས་མཁན་ རྣམ་དཔྱོད་བེད་སྤྱོད་གཏོང་ཤེས་མཁན་དེ་འདྲ་ཅིག་ལ་ཡང་འགྱུར་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དམ་པའི་ཆོས་ཟེར་ཡག་དེ། སངས་རྒྱས་བཅོམ་ལྡན་འདས་གསུང་མཁན་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་དེ་གནས་ལུགས་རྟོགས་པའི་ཤེས་རབ་ཡོད་ལྡན་མཁན་དེ་འདྲ་ཅིག་གི་གང་ཟག་ཆགས་བསྡད་ཡོད་རེད། དེ་གི་མ་ཁོ་རང་གི་གནས་ལུགས་ཇི་བཞིན་དུ་རྟོགས་པའི་གི་ག་རེ་ཞུ་ད་ཅིག་ཉམས་མྱོང་དེ་ང་རང་ཚོར་མར་གསུངས་བཞག་པ་དེ་དམ་པའི་ཆོས་རེད། དེ་འདྲ་ཡིན་དུས་ཙང་དམ་པའི་ཆོས་དེ་ང་རང་ཚོའི་གི་ད་ག་ད་ཤེས་རབ་དང་རྗེས་སུ་འབྲེལ་བའི་གི་ཆོས་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ལ་སློབ་སྦྱོང་བྱས་པ་ཡིན་ན་ང་ཚོ་ཅིག་བསམ་བློ་གཏོང་ཤེས་མཁན། རྣམ་དཔྱོད་བེད་སྤྱོད་གཏོང་ཤེས་མཁན་ཅིག་འགྱུར་ཐུབ་ཀྱི་རེད། གནད་འགག་ཆེ་ཤོས་དེ་ང་རང་ཚོ་སོ་སོའི་ངོས་ནས་སློབ་སྦྱོང་བྱེད་ཐུབ་པ་ཅིག་དང་ལག་ལེན་བསྟར་ཐུབ་པ་ཅིག་དགོས་ཀྱི་རེད། དེ་བསྟར་ཐུབ་པ་བྱུང་བ་ཡིན་མིན་ན་ཨ་ནི་སོ་སོའི་དཀའ་ལས་བརྒྱབ་པའི་འབྲས་བུ་བཟང་པོ་ཐོན་ཡག་ཡིན་པ་ཅིག་ད་ཁོ་100%་ཆགས་བསྡད་ཡོད་རེད་ལ། ཨ་ནི་ད་དེ་ལ་ཡང་ང་ཚོ་དོགས་པ་ཐེ་ཚོམ་གྱི་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དམ་པའི་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཚུལ་བཞིན་དུ་ཉམས་སུ་ལེན་ཐུབ་པ་ཅིག་དང་ཏན་ཏན་ཏིག་ཏིག་ཏུ་ཅིག་བྱུང་ཐུབ་པ་བྱུང་བ་ཡིན་མིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ལབ་ཡིན་ན། ང་ཚོ་བཟང་དུ་བཟང་དུ་འགྲོ་ཐུབ་ཡ་ཅིག་དང་ཡག་རུ་ཡག་རུ་འགྲོ་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་སོ་སོ་བསམ་བློ་གཏོང་ཤེས་མཁན། རྣམ་དཔྱོད་བེད་སྤྱོད་གཏོང་ཤེས་མཁན་དེ་འདྲ་ཅིག་ལ་ཡ་འགྱུར་བ་བྱེད་ཐུབ་ཀྱི་ཡོད་རེད། དེའི་སྒང་ལ་ཡ་ད་དུང་ཅིག་སེམས་པ་སྐྱིད་དུ་འགྲོ་ཡ་དང་སེམས་པ་བདེ་རུ་འགྲོ་ཡ་རུ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ད་གནད་འགག་ཆེ་ཤོས་ད་གིན་ཞུས་པ་ནང་བཞིན་གཙོ་བོ་དེ་གནད་འགག་དེ་སེམས་ལ་རག་ལས་འདུག་བ། དེ་འདྲ་ཡིན་དུས་ཙང་ང་ཚོ་ཡིན་གཅིག་མིན་གཅིག་སེམས་དེ་སོ་སོའི་གི་ག་རེ་ཞུ་རེད། ཀོན་ཊོལ་བྱེད་ཐུབ་པ་ཅིག་དང་ཁ་ལོ་བསྒྱུར་ཐུབ་པ་འདྲ་པོ་ཅིག་སེམས་དེ་ནང་དུ་བཀུག་ཐུབ་པ་འདྲ་པོ་ཅིག་དགོས་རེད། དེ་ལ་ཡང་སོ་སོས་སྟངས་འཛིན་བྱེད་ཐུབ་པ་ཅིག་དགོས་རེད། མ་གཏོགས་པའི་ཡང་ཅིག་ཆོས་བྱེད་ཟེར་དུས་ཙང་ཕ་གིར་ཅིག་གཟབ་གཟབ་གཟིག་གཟིག་རེ་བྱེད། མགོ་མཁྲེགས་པོ་རེ་བྱེད། ཅིག་ཁ་རྒྱུག་བུ་རྒྱུག་རྩ་ནས་མེད་པ་ཅིག་གདན་གྲུ་བཞི་ཅིག་སྒང་བསྡད་ནས་ཨ་ནི་ཅིག་ག་རེ་ཞུ་རེད། ད་དམིགས་བསལ་གྱི་ཅིག་སེམས་ལ་ཡ་བྲོ་བ་འདྲ་གང་ཡང་མེད་དེ་ངས་དེ་འདྲའི་ཅིག་ལ་ཡ་ང་ཚོ་ཆོས་ཉམས་ལེན་བྱེད་ཟེར་ཡ་དེ་འདྲའི་ཅིག་ལ་གོ་བ་ལེན་ཉེན་ཁ་ཡོད། དངོས་གནས་དྲང་གནས་ཆོས་ཉམས་ལེན་བྱེད་ཟེར་ཡ་དེ་དེ་འདྲའི་ཅིག་གི་དཔེ་ག་རེ་ཞུ་རེད། མགོ་མཁྲེགས་པོ་རུ་བྱེད་དགོས་ཡ་ཅིག་དང་དེ་ནས་དེ་འདྲ་ཅིག་གི་ག་རེ་ཞུ་ཀླད་པ་མཁྲེགས་པོ་བྱེད་དགོས་ཡ་ཅིག་ཡོད་མ་རེད། ཆོས་ཉམས་ལེན་བྱེད་ཟེར་ཡ་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་ཨ་ནི་ཞེ་དྲག་གི་ག་རེ་ཞུ་རེད། ད་ཅིག་དུས་དང་གནས་སྐབས་ལ་བསྟུན་ནས་འགྱུར་བ་གཏོང་ཆོག་ཡ་རེད། དེ་འདྲ་ཅིག་གི་ང་ཚོ་ཅིག་ཕྱོགས་གཅིག་ནས་སྟབས་བདེ་པོ་རུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སོ་སོའི་གི་མི་ཚེ་དང་འབྲེལ་བ་ཡོད་པའི་གི་མི་ཚེ་དང་འབྲེལ་བ་ཡོད་པ་འཇིག་རྟེན་གྱི་གནས་ལུགས་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་གི་ཉམས་ལེན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་དམ་པའི་ཆོས་ཉམས་ལེན་བྱས་པ་ཡིན་ན་སོ་སོ་ལ་ཡང་ཕན་པ་དཔག་ཏུ་མེད་པ་ཅིག་ཡོང་ཐུབ་ཡ། དཔེར་ན། ང་ཚོ་ལ་ཡ་ཅིག་རིན་པོ་ཆེ་གི་གཏེར་འདྲ་པོ་ཅིག་རིན་པོ་ཆེ་གི་ག་རེ་ཞུ་མཛོད་འདྲ་པོ་ཅིག་རྙེད་ནས་ད་དེའི་ནང་ལོགས་ལ་དཔེ་རིན་པོ་ཆེ་ག་ཚོད་བཏོན་པ་ཡིན་ན་ཡང་རྫོགས་རྒྱུ་མེད་པ་འདྲ་པོ་ཅིག་ད་དེ་འདྲ་ཅིག་གི་རིན་པོ་ཆེའི་མཛོད་ལྟ་བུ་དེ་ག་རེ་ཆགས་བསྡད་ཡོད་རེད་བསམ་ཆོས་ཉམས་ལེན་བྱས་ཏེ་ཆགས་རེད། འོ་ད་དེ་འདྲ་ཡིན་མིན་དུས་ཙང་ད་དེའི་གི་གནད་འགག་དེ་མཁྱེན་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་དེའི་རྗེས་ལ་ཡང་གསུམ་པ་དེ་ག་རེ་ཟེར་ན་དར་རྒུད་བྱུང་བའི་སྐབས་ལ་ཆོས་ཉམས་ལེན་བྱེད་པའི་གོ་སྐབས་བཟང་ཤོས་རེད་ཟེར་དེ་ཡིན་པ་རེད། ད་སྤྱིར་བཏང་གི་མི་སུ་འདྲ་ཅིག་ཡིན་པ་ཡིན་ན་དར་རྒུད་ཡོང་གི་རེད་པ། སྐོར་ཅིག་ཡག་པོ་ཆགས་པའི་གནས་སྐབས་ཡང་ཡོད་རེད། སྡུག་པོ་བྱུང་བའི་གནས་སྐབས་ཡང་ཡོད་རེད། སོ་སོའི་མི་ཚེའི་ནང་རེད་པ། ག་དུས་ཡིན་ནའི་ཡག་པོ་རྐྱང་རྐྱང་བྱས་བསྡད་ཀྱི་མ་རེད། ག་དུས་ཡིན་ནའི་སྡུག་པོ་རྐྱང་རྐྱང་བྱས་བསྡད་ཀྱི་མ་རེད། སོ་སོའི་མི་ཚེའི་ནང་ལོགས་ལ་དེ་འདྲ་བའི་ཅིག་དར་རྒུད་དང་འགྱུར་བ་མང་པོ་ཞིག་ཡོང་གི་ཡོད་པ་ཙམ་དུ་མ་ཟད་སོ་སོ་ཉི་མ་གཅིག་ལ་ཆ་མཚོན་པ་ཡིན་ན་ཡང་། དཔེར་ན་ཞོགས་པས་ཡང་ཅིག་སེམས་པ་སྐྱིད་པོ་ཞེ་དྲག་མེད་བསྡད་མཁན་རེད། ཡང་དགོང་དག་སེམས་པ་སྐྱིད་པོ་ཡོང་ཡ་རེད། ཡང་ན་ཞོགས་པས་སེམས་པ་སྡུག་པོ་ཡོད་པ་ལ་ཡང་དགོང་དག་སེམས་པ་སྐྱིད་པོ་ཡོང་ཡ་རེད། ད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ད་ནང་བཞིན་དཔེར་ན་མི་གཅིག་ལ་ཡང་རྒྱན་ཤོག་འདྲ་པོ་ཅིག་ལོ་ཊ་རི་འདྲ་པོ་ཅིག་ཐོབ་རེད་པ། ཡང་ན་ཁོ་གོ་གནས་འདྲ་པོ་ཅིག་འཕར། དབང་ཆ་ཞེ་པོ་ཅིག་རག་དེ་འདྲ་བྱུང་བའི་ཁ་ཐུག་ལ་ཡ། ཨ་ནི་ཁོའི་སེམས་ལ་ཡ་ཅིག་ཁེངས་དྲེགས་སྐྱེ་ཡོང་ཡག་གི་ཉེན་ཁ་ཡོད་རེད། ད་ཁོ་ང་རྒྱལ་ཅན་ང་ཞེ་པོ་ཅིག་ཡིན་བསམ་བསམ་བྱས་ནས་ད་བོད་པའི་གཏམ་དཔེ་ཅིག་ཡོད་རེད། གནམ་སྐེ་ལ་གོན་སྤྲིན་པའི་ཨོག་སྒྲོག་བརྒྱབ་ཟེར། དཔེ་ང་རྒྱལ་ཆེ་རུ་ཞེ་པོ་ཕྱིན། ཨ་ནི་ཚང་མ་ལོ་ལ་ཡ་ཁྱད་གསོད་བྱས། རེད་བ། ཡང་མིན་ན་ཅིག་འདོད་རྔམ་ཆེ་རུ་ཕྱིན། ཅིག་སོ་སོ་ལ་ཅིག་བག་ཡོད་དང་དྲན་ཤེས་དང་ཅིག་རང་ཁྲིམས་རང་གིས་སྲུང་ཡག་ལ་སོགས་པ་དེ་ཚོ་མེད་པ་ཆགས་བྱས། ད་དེ་འདྲའི་སྐྱོན་མང་པོ་ཅིག་ཡོང་གི་རེད། དེའི་རྒྱུ་མཚན་བརྟེན་ནས་ཨ་རིའི་སྲིད་འཛིན་སྐད་གྲགས་ཅན་ལིན་ཁིན་ཟེར་ཡག་ཡོད་རེད། ལིན་ཁིན་གྱིས་སྐད་ཆ་ཞིག་བཤད་ཡོད་རེད། ཁོས་ག་རེ་བཤད་ཡོད་རེད་ཟེར་ན། གལ་སྲིད་མི་གཅིག་གི་རང་བཞིན་ག་འདྲ་ཡིན་པ་དེ་ཧ་གོ་དགོས་བསམ་གྱི་འདུག་ན། ཚོད་ལྟ་བྱེད་འདོད་ཡོད་པ་ཡིན་ན། ཨ་ནི་ཁོ་ལ་དབང་ཆ་སྤྲད་དགོས་རེད། ཁོ་ལ་དབང་ཆ་སྤྲད་པ་ཡིན་ན་ཨ་ནི་མི་དེ་ག་འདྲ་ཡིན་མིན་དེ་ཧ་གོ་གི་རེད་ཅེས། ད་འདི་སྐད་ཆ་ཅིག་བཤད་ཡོད། འོ་ད་དེ་ནང་བཞིན་བྱས་བྱས་མི་གཅིག་ལ་ཡ་ཁོ་རང་གི་དབང་ཆ་ཆེ་རུ་ཕྱིན་ཅིང་ཁོའི་གི་ཅིག་སྟངས་འཛིན་བྱེད་སའི་གི་རྒྱ་ཁྱོན་དེ་ཆེ་རུ་ཕྱིན་པ། རྒྱུ་ནོར་མང་དུ་ཕྱིན། དབང་ཆ་ཆེ་རུ་ཕྱིན། ངོ་ཤེས་པ་མང་དུ་ཕྱིན། དེ་འདྲ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་མི་དེ་གི་སྐྱོན་མང་པོ་ཅིག་ཕྱི་ལ་ཐོན་ཡོང་ཡག་རབ་ཅིག་ནོར་འཁྲུལ་མང་པོ་ཅིག་བཟོ་ཡོང་ཡག་གི་འགོ་བཙུགས་ཡོང་། ད་ཡིན་ན་ཡང་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། སོ་སོའི་མི་ཚེའི་ནང་ལོགས་ལ་ཕུན་སུམ་ཚོགས་པ་དང་ཅིག་ཡར་རྒྱས་འགྲོ་བའི་སྐབས་ལ་ཡིན་ན་ཡང་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་དེ་གོ་སྐབས་ཡག་པོ་ཅིག་རེད། ཡང་སོ་སོའི་མི་ཚེའི་ནང་ལོགས་ལ་གནས་སྟངས་སྡུག་ཅག་བྱུང་ནས། དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་བའི་གནས་སྐབས་ལ་ཡང་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་དེ་ཡང་གོ་སྐབས་ཡག་པོ་ཅིག་རེད། ད་གོ་སྐབས་ཡག་པོ་རེད་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོད་ན། ད་བཟང་ས་ནས་བཤད་པ་ཡིན་ན་ཟེར་བ་དང་བཟང་ས་ནས་བཤད་པ་ཡིན་ན། དཔེར་ན་ཅིག་ཕྱི་དངོས་པོའི་ཐོག་ནས་བཤད་པ་ཡིན་ན་ད་སོ་སོ་ལ་ཡང་རྒྱུ་ནོར་མང་པོ་ཡོད་པ་ཆགས་རེད་བ། ཨ་ནི་ད་ནི་མི་མང་པོ་ལ་འབྲེལ་བ་ཡོད་པ་རེད་ཆགས། དེ་འདྲ་ཆགས་པ་ཡིན་ན། ཆོས་ཅིག་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་དེ་གོ་སྐབས་ཅིག་ག་རེ་ཟེར་ན། སོ་སོ་ལ་རྒྱུ་ནོར་ག་ཚད་མང་ང་ཡོད་ན། མི་གཞན་དག་ལ་འབྲེལ་བ་ག་ཚད་ཆེ་ཡོད་ན་དེ་ཚོད་ཅིག་གིས་སྦྱིན་པ་གཏོང་ཡག་གི་གོ་སྐབས་ཆེ་ཡོང་ཆེ་རུ་འགྲོ། དེ་ཙམ་དུ་མ་ཟད་པའི་སོ་སོ་གི་ཆོས་ཀྱི་སྦྱིན་པ་ཅིག་བྱིན་པ་ཡིན་ན། དེ་སྦྱིན་ཐུབ་ཡག་གི་གོ་སྐབས་ཆེ་རུ། དཔེར་ན་ཆ་བཞག་པ་ཡིན་ན། གནའ་སྔ་མོ་རྒྱ་གར་ལ་ཡང་རྒྱལ་པོ་མྱ་ངན་མེད་ཟེར་ཡག་དེ་འདྲ་ཅིག་བྱུང་བ་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་ཡིད་ཆེས་ཡོད་དེ་འདྲ་རྒྱལ་པོ་མྱ་ངན་མེད་ཨ་ཤོ་ཀ་ཟེར་ཡག་ད་དེ་འདྲ་རྒྱལ་པོ་བྱུང་བ་རེད་བ། ཁོང་གིས་ཁོ་རང་ལ་ད་རྒྱལ་པོའི་གི་དབང་ཆ་ཡོད་པ་ཡིན་དུས་ཙང་དེའི་དབང་ཆ་དེ་བེད་སྤྱོད་བཏང་བྱས་ནས། སྐབས་དེ་དུས་རྒྱ་གར་གྱི་རྒྱལ་ཁབ་ཡོངས་རྫོགས་ལ་ཡང་དམ་པའི་ཆོས་སྤེལ་བ་རེད། རྒྱ་གར་གྱི་རྒྱལ་ཁབ་ཙམ་དུ་མ་ཟད་པའི་རྒྱ་གར་གྱི་འཁྲིས་ལ་ཡོད་དེ་ངེད་ཀྱི་རྒྱལ་ཁབ་དེ་ཚོ་ལ་ཡང་དམ་པའི་ཆོས་སྤེལ། ཐ་ན་གྷི་རིས་དེ་ཚོ་ལ་ཡང་ཅིག་དམ་པའི་ཆོས་སྤེལ། དེ་འདྲ་གནང་ཡོད་རེད། ད་མདོར་ན་ཁོ་རང་གི་ཐོབ་དང་གོ་ས། དབང་ཆ། སྙན་གྲགས་ལ་སོགས་པ་བེད་སྤྱོད་བཏང་ནས་ཨ་ནི་ཆོས་ཀྱི་སྦྱིན་པ་རྒྱ་ཆེན་པོ་ཅིག་བྱས་ཡོད་རེད། ད་ལྟ་ང་རང་ཚོས་ཀྱི་ད་རྒྱལ་པོ་མྱ་ངན་མེད་འདྲ་པོ་ཅིག་དེ་འདྲ་ཅིག་བྱེད་ཐུབ་ཀྱི་རེད་པས་ལབ་ཡིན་ན་དེ་འདྲ་ཅིག་ད་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ཅིག་སོ་སོའི་གི་དགོན་པ། སོ་སོའི་གི་སྤྱི་ཚོགས་ཆུང་ཆུང་དེའི་ནང་ལོགས་ལ་ཡང་སོ་སོའི་གི་དབང་ཆ་དང་སོ་སོའི་གི་མཚན་སྙན་གྲགས་དང་སོ་སོའི་གི་ཤུགས་རྐྱེན་དེ་ཚོ་བེད་སྤྱོད་བཏང་བྱས་ནས་ཨ་ནི་ཀུན་ལ་ཕན་པའི་གི་འཆར་གཞི་གསར་པ་སྒྲིག་ཡག་ཐབས་ཇུས་གསར་པ་ལག་ལེན་བསྟར་ཡག་ད་དེ་འདྲའི་གི་ལས་ཀ་མང་པོ་ཅིག་བྱས་ཡོད། དེ་འདྲ་ཡིན་དུས་ཙང་སོ་སོ་ལ་ཡང་དབང་ཆ་ཡོད་པ་དེ་དང་སོ་སོ་ལ་མཚན་སྙན་གྲགས་ཡོད་པ་དེ་དང་ཤུགས་རྐྱེན་ཡོད་པ་དེ་བེད་སྤྱོད་བཟང་པོ་བཏང་པ་ཡིན་ན་བེད་སྤྱོད་བཏང་ཡག་ཡོད་རེད་པ། ད་དེ་ཕྱི་དངོས་པོའི་ཆ་ནས་བཤད་ན་དེ་འདྲ་ཞིག་རེད། ནང་སེམས་ཀྱི་ཆ་ཐོག་ནས་བཤད་པ་ཡིན་ན་ཡང་། ད་སོ་སོ་ལ་ཡ་ཅིག་ཐོབ་གོ་ས་དང་དཔལ་འབྱོར་ལ་སོགས་པ་དེ་ཚོ་བྱུང་བའི་ཁ་ཐུག་ལ་ཡ། ཡིན་གཅིག་མིན་གཅིག་ཁ་ནང་དུ་བསྐོར་བྱས། བསམ་བློ་ནང་བསམ་བློ་གཏིང་ཟབ་མོ་ལ་ཕར་བསམ་བློ་བཏང་བྱས། སོ་སོ་ལ་ཡ་སྔར་ལས་ལྷག་པའི་སྒོ་ནས་སོ་སོ་རང་གིས་རང་ལ་ཞུ་དག་བྱེད་ཡ་དང་རང་སྐྱོན་རང་གིས་བལྟ་ཡ་དེ་གལ་ཆེན་པོ་ཞིག་ཆགས་རེད། ག་རེ་རེད་ཟེར་ན། སོ་སོ་ལ་ཡ་ཐོབ་དང་གོ་ས་དང་དཔལ་འབྱོར་དང་སྙན་གྲགས་དེ་ཚོ་བྱུང་བའི་ཁ་ཐུག་ལ་ཡ། སོ་སོ་ལ་སྐྱོན་མང་པོ་ཡོང་ཡག་གི་ཉེན་ཁ་ཡོད་རེད། དཔེར་ན། ང་རྒྱལ་ཆེ་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཡང་ནས་ཡང་དུ་སོ་སོ་ལ་ཡང་བརྟག་དཔྱད་བྱས་ནས་ང་རྒྱལ་ཆེ་རུ་འགྲོ་གི་འདུག་དང་མི་འདུག་བལྟ་དགོས། ཅིག་ཁེངས་དྲེགས་ཆེ་རུ་འགྲོ་གི་འདུག་དང་མི་འདུག་ང་ཞེ་པོ་ཅིག་ཡིན་བསམ་བསམ་རུ་དེ་འདྲ་གི་ཁེངས་དྲེགས་ཆེ་རུ་འགྲོ་གི་འདུག་དང་མི་འདུག་བལྟ་དགོས། སོ་སོ་བག་མེད་པ་ཆགས་འདུག་དང་མི་འདུག་བལྟ་དགོས། ད་ད་དུང་སེམས་ལ་ཡང་བསྐྱར་སོ་སོས་སོ་སོ་ལ་སྐད་ཆ་དྲིས། ཨོ་ད་ད་དུང་ཁྱོད་རང་ཅིག་གོ་གནས་འཕར་ཡག་གི་འདོད་པ་འདུག་གས། སྐད་ཆ་དྲིས། ད་དུང་དབང་ཆ་ཆེ་རུ་གཏོང་ཡག་གི་འདོད་པ་འདུག་གས། སྐད་ཆ་དྲིས། ད་དུང་ཅིག་རྒྱུ་ནོར་ག་ཚོད་ཅིག་ཡོད་པ་ཡིན་ན་དེ་ཚོད་ཅིག་གི་མང་བ་དགོས་ཡག་རེད་པ། དེ་ཅིག་འདོད་རྔམ་ཆེ་རུ་འགྲོ་གི་འདུག་གས་འདུག་དང་མི་འདུག་བརྟག་དཔྱད་བྱེད། སོ་སོས་སོ་སོ་ལ་སྐད་ཆ་དྲིས། མདོར་ན། སོ་སོ་ཕུན་སུམ་ཚོགས་པ་དང་ གྲ་རྒྱས་པོ་བྱུང་བའི་ཁ་ཐུག་ལ་ཡང་ཡིན་གཅིག་མིན་གཅིག་སོ་སོས་སོ་སོ་ལ་ཡང་བརྟག་དཔྱད་བྱེད་ཡག་དང་ཚོད་ལྟ་བྱེད་ཡག་གི་གོ་སྐབས་ཡག་ཤོས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་སྔར་ལས་ལྷག་པའི་སྒོ་ནས་སྔར་ལས་དོ་དམ་པའི་སྒོ་ནས་རང་གིས་རང་ལ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་ང་ཚོས་དར་རྒུད་བཤད་ཡོང་དུས་ཙང་དར་ཟེར་ཡ་དེ་མཐའ་གཅིག་ཏུ་གཅིག་སོ་སོ་དབང་ཆ་ཡོད་པ་ཆགས་དང་རྒྱུ་ནོར་ཡོད་པ་ཆགས་གཅིག་པུ་ལ་གོ་ཡ་མ་རེད། སྤྱིར་བཏང་ང་ཚོ་གཅིག་ནམ་རྒྱུན་མི་རབས་ཅིག་ཡིན་པ་ཡིན་ན་སོ་སོ་ལ་དབང་ཆ་ཞེ་དྲག་མེད་རྒྱུ་ནོར་ཞེ་དྲག་མེད་པ་ཡིན་པ་ཡིན་ན་ཡང་གཅིག་སོ་སོའི་གི་འཚོ་བ་དེ་ཨོ་ཙི་ཡག་པོ་ཡོད་པ་བྱས་རེད་བ། སེམས་ལ་ཡིན་ན་ཡང་གཅིག་ཏོག་ཙི་དགའ་སྤྲོ་འདྲ་པོ་ཡོད་པ་ཆགས་པའི་སྐབས་ལ་ཡ། ཨ་ནི་སོ་སོའི་གི་སེམས་དེ་བག་མེད་དང་སྒྱིད་ལུག་གི་དབང་དུ་མ་བཏང་བ་བྱས་བྱས་ཨ་ནི་དམ་པའི་ཆོས་སྒྲུབ་ཐུབ་པ་ཅིག་དགོས་ཀྱི་རེད། ད་དམ་པའི་ཆོས་སྒྲུབ་ཟེར་ཡ་དེ་ཡང་སྒྲུབ་ཚུལ་ག་འདྲས་རེད་ཟེར་ལབ་ཡིན་པ་ན། དཔེར་ན་སོ་སོ་སྐྱིད་པོ་བྱས་དགའ་པོ་བྱས་རེད་བ། སེམས་པ་སྐྱིད་པོ་བྱས་རེད་བ། འཚོ་བ་དེ་ཚོ་ཡིན་ན་ཡང་གྲ་འགྲིག་པོ་རུ་བྱུང་བའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་ང་ཚོས་ཀྱི་མི་རྟག་པའི་སྐོར་བསམ་བློ་གཏོང་དགོས། མི་རྟག་པའི་སྐོར་བསམ་བློ་བཏང་ནས་ཨ་ནི་སོ་སོ་ཅིག་བདེ་སྐྱིད་དང་དགའ་སྤྲོའི་ངང་ལ་ཡང་རྦད་དེ་མགོ་འཁོར་ནས་བསྡད་ཡ་ཡོད། གང་ཡིན། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཉི་མ་གཅིག་ལ་ད་ལྟ་སོ་སོ་ལ་ཡོད་པའི་བདེ་སྐྱིད་དེ་མེད་པ་ཆགས་ཡ་ཅིག་དང་སེམས་དགའ་པོ་ཡོད་པ་དེ་ལ་ཡང་འགྱུར་ལྡོག་འགྲོ་ཡ་ཅིག་ཡོང་གི་རེད། དེ་བྱུང་བའི་ཉིན་མོ་དེ་ལ་ད་ལྟ་ནས་སེམས་ལ་གྲ་སྒྲིག་མེད་ན། ཨ་ནི་གནམ་ས་མགོ་མཇུག་འགྱུར་བ་ནང་བཞིན་ཆགས་ནས་ཅི་བྱེད་འདི་བྱེད་མེད་པ་ཅིག་ཆགས་ཡག་གི་ཉེན་ཁ་ཡོད་རེད། དཔེར་ན། དེང་སང་ཀོ་བིད་19་ཏོག་དབྱིབས་རིམས་ནད་དེ་གི་རྐྱེན་གྱིས་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ནམ་རྒྱུན་ཅིག་ཡར་ཐོན་ཅན་ཡར་རྒྱས་ཅན་གྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་མི་མང་ཆེ་བ་དེ་ཅིག་འཚོ་བ་སོས་དལ་བྱས་བྱས་སོས་དལ་པོ་བྱས་ནས་སྐྱིད་པོ་བྱས་ནས་མི་ཚེ་སྐྱེལ་ནས་བསྡད་དེ་ཡོད། ད་དེ་ཚོ་ལ་ཡ་གློ་བུར་དུ་ཏོག་དབྱིབས་ནད་རིམས་དེ་ཅིག་སླེབས་ཡོང་དུས་ཙང་ནས་ཁོ་ཚོའི་གི་བསམ་ཡུལ་ལ་རྩ་ནས་ཡོད་མ་རེད། དེ་འདྲ་ཅིག་འཆར་གཞི་ཅིག་ཡོང་གི་རེད་བསམ་པ་ཅིག་ཁོ་ཚོའི་རྩ་ནས་དྲན་མྱོང་ཡོད་མ་རེད། ད་དེ་མེད་དུས་ཙང་ནས་གློ་བུར་དུ་ཅིག་སླེབས་ཡོང་དུས་ཙང་ནས་ཁོ་ཚོ་ལ་གྲ་སྒྲིག་རྩ་ནས་ཡོད་མ་རེད། འཆར་གཞི་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཁོ་ཚོ་ལ་དཀའ་ངལ་ཆེན་པོ་འཕྲད། གཞན་དག་ཕར་བཞག་ཁ་ལ་ཁ་རས་གྱོན་ཡ་གཅིག་པུ་ལ་དཀའ་ལས་ཞེ་པོ་འདུག་དཔེར་ན་ཤར་ཕྱོགས་ཀྱི་མི་དེ་ཚོ་ད་ཁ་རས་གྱོན་ཡ་དེ་གཅིག་ཏོག་ཙམ་གྱོན་མཁན་མང་པོ་ཡོད་རེད་པ། ད་ནུབ་ཕྱོགས་དེ་ཚོ་ནམ་རྒྱུན་ཁ་རས་གྱོན་ཡ་ལུགས་སྲོལ་རྩ་ནས་ཡོད་མ་རེད་པ། དེ་འདྲ་ཡིན་ད་ཁ་རས་གྱོན་དགོས་ཟེར་དུས་ཙང་ཁོ་ཚོ་དཔེ་དཀའ་ལས་ཁག་སྣང་དང་འཚེར་སྣང་ཞེ་པོ་བྱེད་འདུག་པ། དེ་འདྲ་ཡིན་དུས་ཁ་རས་གྱོན་ཡ་གཅིག་པོ་ལ་ཡ་དཀའ་ལས་ཞེ་པོ་ཤོར། ད་ང་ཚོ་ལ་དེ་འདྲས་ཀྱི་ཅིག་ཏོག་དབྱིབས་རིམས་ནད་ཡོང་གི་རེད་བསམ་བསམ་རེད་པ། དེ་འདྲས་ཅིག་གི་འཆར་གཞི་རྩ་ནས་ཡོད་མ་རེད། གྲ་སྒྲིག་རྩ་ནས་ཡོད་མ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོད་ན། ཆོས་ནས་གསུངས་པ་ནང་བཞིན་དངོས་པོ་ཐམས་ཅད་ལ་འགྱུར་བ་འགྲོ་གི་རེད། མི་རྟག་པ་རེད་ཟེར་ཡ་དེའི་སྐོར་ལ་ཡང་ང་ཚོ་བསམ་བློ་རྩ་ནས་བཏང་ཡོད་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་གྲ་སྒྲིག་མེད་པ་འཆར་གཞི་མེད་པ་དེ་ཆགས་ཡོད། ད་ཡིན་ན་ཡང་དེ་གི་ཡང་གོ་བ་ལོག་པ་ལེན་ཡ་ཡོད་མ་རེད། ད་གོ་བ་ལོག་པ་ཡང་སྐྱིད་པོ་བཏང་ན་འགྲིག་གི་མ་རེད། དགའ་པོ་བྱས་ན་འགྲིག་གི་མ་རེད་ཟེར་ངས་ལབ་ཀྱི་ཡོད་མ་རེད། ད་ང་ཚོ་སྐྱིད་པོ་གཏོང་དགོས་རེད། ང་ཚོ་སྐྱིད་པོ་དགོས་ཀྱི་རེད། དགའ་པོ་དགོས་ཀྱི་རེད། ཆོས་བྱེད་ཡ་ཁོ་རང་སྐྱིད་པོ་ཡོང་ཡ་དང་དགའ་པོ་ཡོང་ཡ་ཆེད་དུ་བྱེད་ཀྱི་ཡོད་རེད་པ། མ་གཏོགས་སྡུག་པོ་ཡོང་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་དྲན་པ་དང་ཤེས་བཞིན་ཡོད་པའི་སྒོ་ནས་དགའ་བདེ་གི་འཚོ་བ་ལ་རོལ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་སོ་སོ་ལ་ཡ་ཅིག་དགའ་བའི་འཚོ་བ་ཅིག་དང་སྐྱིད་པའི་འཚོ་བ་དེ་ག་དུས་ཡིན་ན་ཡང་འགྱུར་བ་མེད་པ་རྟག་པར་གནས་ཀྱི་མ་རེད། ཁོ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་ཡོད་པ་དེ་སོ་སོས་ད་ལྟ་ནས་ཧ་གོ་བ་ཅིག་མགོ་ཚོས་པ་ཅིག་སེམས་ཀྱི་ནང་ལ་ཆུད་ཐུབ་པ་ཅིག་དགོས། དེ་ཆུད་ཐུབ་ན་ཉི་མ་གཅིག་ལ་འགྱུར་བ་ཕྱིན་པ་ཡིན་ན་ཡང་དེ་ག་ཙམ་ཅིག་གིས་སོ་སོ་ལ་ཡ་ཨ་ནི་དོ་ཕོག་རབ་ཆེན་པོ་ཞེ་དྲག་ཡོང་གི་མ་རེད། གལ་སྲིད་སོ་སོའི་གྲ་སྒྲིག་རྩ་ནས་མེད་ན་ཨ་ནི་སང་ཉིན་འགྱུར་བ་ཅིག་ཕྱིན་པ་ཡིན་ན་ཨ་ནི་སོ་སོའི་བསམ་ཡུལ་ལས་མེད་པའི་གི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡག་ཉེན་ཁ་ཡོད་རེད། ད་དེ་འོ་ད་དེ་དར་བའི་གི་དར་རྒུད་གཉིས་ཀྱི་ནང་ནས་ཨ་ནི་ཅིག་ཕུན་སུམ་ཚོགས་པ་དང་ཡར་རྒྱས་བྱུང་བའི་གནས་ཚུལ་འདི་འདྲ་བྱུང་སོང་ན་ཨ་ནི་ང་ཚོས་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། ད་རྒུད་པའི་གནས་སྐབས་ལ་བསམ་བློ་ག་འདྲ་ཞིག་བཏང་དགོས་རེད་ཞེས་ལབ་ཡིན་མིན་ད་དེ་ཕལ་ཆེར་སང་ཉིན་རྗེས་ལ་ཞུ་ཡ་མེད་འགྲོ། ད་ད་གིན་ངས་ཞུས་པ་ནང་བཞིན་སྤྱིར་བཏང་གི་ད་ལེགས་བྱས་21པ་དེ་བར་དུ་ཞུ་ཡ་བྱས་པ་ཡིན་མིན་ན་ད་དུང་ཤོ་ལོ་ཀ་ཚིགས་བཅད་གསུམ་ཞུ་ཡ་འདུག་ད་ཚིགས་བཅད་གསུམ་འདི་ཞུས་ཚར་སོང་ན་ཨ་ནི་ཕལ་ཆེར་དེ་ད་རེས་གསུང་ཆོས་དེ་གྲུབ་འགྲོ་འདུག་ ད་ཡིན་ནའི་དེའི་ནང་ལོགས་ལ་ཡང་དེའི་བར་དུ་ལ་ཚིགས་བཅད་གསུམ་དེ་མ་ཡིན་པ་ད་དེ་དང་འབྲེལ་ཡོད་ཟེར་ན་འདྲ་འདུག་ཨོ་དེ་དང་འབྲེལ་ཡོད་བྱས་ནས་ཡང་གནས་ཚུལ་ཁ་ཤས་ཞུ་ཡ་ཡོད་ས་རེད། ད་དེའི་ནང་ལོགས་ནས་ད་ད་རེས་གོ་སྐབས་འདིར་བསྟུན་བྱས་ནས་ད་ངས་ད་དེ་རིང་འདི་ཞུ་མ་རེད། ད་ཡིན་ནའི་གནངས་ཉིན་ཞུ་མེད་འགྲོ་བསམ་དྲན་སོང་། གནངས་ཉིན་གཞེས་ཉིན་རེ་བྱས་རྗེས་ཞུ་མེད་འགྲོ་བསམ་དྲན་སོང་། གཅིག་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ། ད་ཁོང་གི་སློབ་མའི་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཞྭ་དམར་ལྔ་པ། ཞྭ་དམར་ཐམས་ཅད་མཁྱེན་པ། ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་ཆགས་བསྡད། ཞྭ་དམར་དཀོན་མཆོག་ཡན་ལག་དེ་ངོས་འཛིན་བྱེད་པའི་སྐབས་ལ་ཡ། རྙོག་དྲ་བྱུང་། རྙོག་དྲ་བྱུང་། རྙོག་དྲ་ག་རེ་བྱུང་བ་རེད་ལབ་ཡིན་ན། ཨ་ནི་ཞྭ་དམར་བཞི་པའི་གི་ཡང་སྲིད་ཡིན་ཟེར་མཁན་གཉིས་བྱུང་། གཉིས་བྱུང་ནས་ད་ཅིག་ཀརྨ་ཀམ་ཚང་འདི་ཕྱོགས་གཉིས་ཀྱི་བཟོ་འདྲ་ཅིག་ད་ང་རང་ཚོ་ལ་ག་རེ་ཞུ་ད། ད་ལྟའི་མི་རབས་འདིར་བྱུང་བ་ནང་བཞིན་བྱས་བྱས་སྔོན་མ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་སྐུ་དུས་ལ་ཡང་ཨ་ནི་ཞྭ་དམར་ཡང་སྲིད་གཉིས་བྱུང་བྱས་དེའི་གི་རྙོག་དྲ་ཞིག་བྱུང་བ་རེད། དེའི་སྐོར་ལ་ཡང་སྤྱིར་བཏང་མི་མང་པོ་ཅིག་གིས་དེ་ཞེ་དྲག་ཅིག་མཁྱེན་གྱི་ཡོད་ས་མ་རེད། བྱས་ཙང་དེའི་སྐོར་ལ་ཡང་འབྲེལ་ཡོད་བྱས་ནས་དེ་ཞུ་དགོས་མེད་འགྲོ་བསམ་དྲན་སོང་། ཨ་ནི་གཙོ་བོ་གང་ལྟར་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་ངོས་འཛིན་ག་འདྲས་བྱས་ཡིན་པ། ངོས་འཛིན་ག་འདྲས་གནང་ཡིན་པ། དེའི་དོན་དག་ལ་སྐུ་ངལ་ག་ཚད་བསྐྱོན་ཡིན་པ། རེད་བ། དེའི་སྐབས་ལ་རྙོག་དྲ་ག་འདྲས་བྱུང་ཡིན་པ། འོ་ད་དེའི་སྐོར་ལ་ཡང་ཏོག་ཙམ་ཞུ་དགོས་བསམ་དྲན་སོང་། འོ་ད་དེ་ནས་ཡིན་དུས་ཙང་ད་དེ་གཅིག་རེད། ཡང་དེ་མ་ཡིན་པའི་གི་ཡང་ཅིག་ཡང་མི་བསྐྱོད་རྡོ་རྗེ་དང་འབྲེལ་ཡོད་ཀྱི་ཡང་གནད་དོན་གལ་ཆེ་རུ་ཁ་ཤས་ཅིག་ཞུ་ཡ་ཡོད་ས་རེད། འོ་ད་དེ་འདྲས་རུ་ཞིག་ཡིན། ད་དེ་རིང་འདི་ག་ཙམ་ལ་ཡང་མཚམས་བཞག་བྱེད་དུ་ཞིག་ད། འོ་ཐུགས་རྗེ་ཆེ།